བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ཡིན་པ་ཡིན་ན་ཡང་སྒྲུང་བཤད་ཡ་གི་ལེ་ཚན་ཅིག་འདུག་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ཡིན་པ་ཡིན་ན་གུས་མོའི་སྒྲུང་འདི་སྙན་པོ་ཞིག་འདུག་གསུང་གི། བྱས་ཙང་ཨ་ནི་དམིགས་བསལ་གྱིས་བོད་ནང་དངོས་གནས་བྱུང་ཡོད་ཀྱི་འདྲེ་སྒྲུང་འདྲ་གདོན་འདྲེའི་སྒྲུང་འདྲ་བཤད་དང་བཤད་དང་གསུང་མཁན་མང་པོ་ཞིག་འདུག་ར། ཨིན་སི་ཊ་གྷ་རམ་བརྒྱུད་ནས་ཡིན་པ་ཡིན་ནའི་རེད། ངའི་གྲོགས་མོ་ཅིག་ཡོད་པ་ཧྥ་རན་སི་ལ་ཡོད་རྒྱུ་གྲོགས་མོ་ཅིག་གིས་མོ་རང་ངའི་སྒྲུང་ཉན་དགའ་པོ་ཞེ་དྲག་ཡོད་གསུང་གི། བྱས་ཙང་ཨ་ནི་སྒྲུང་རྟག་པར་སྒུག་བསྡད་ཡོད། དེ་ནང་བཞིན་མོ་རང་གི་གཡས་གཡོན་གྱི་གྲོགས་མོ་འདྲ་གིས་ཟེར་གི། སྒྲུང་སྙན་པོ་ཞིག་འདུག་ག་དུས་བླུག་ཡ་ཡིན། ག་དུས་བླུག་ཡ་ཡིན་གསུང་གི་འདུག་བྱས་ཙང་ཨ་ནི་ཁ་སང་རང་གསུངས་སོང་ར། ངའི་ཧྥ་རན་སི་ལ་ཡོད་པའི་གྲོགས་མོ་དེ། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་དངོས་གནས་བྱུང་རྒྱུ་གི་སྒྲུང་ཅིག་མཉམ་སྤྱོད་ཞུ་ཡ་ཡིན་ད། ཁྱེད་རང་ཚོས་སྙན་ཅོག་དེ་ཀྲོང་ཀྲོང་བྱས། སྤྱན་དེ་མར་བཙུམ། གློག་དེ་མར་བསད། ཁ་པར་དེ་སྔས་མགོར་ཁྲིད་དེ་བཞག་བྱས་ཨ་ནི་ཐུགས་སེམས་ལྷོད་ལྷོད་བྱས་ནས་གསན་རོགས་གནང་། སྒྲུང་འདི་སྙན་པོ་ཡོང་བའི་རེ་བ་ཡོད། གལ་སྲིད་སྙན་པོ་ཡོང་ཡོད་པ་ཡིན་ན། ཁྱེད་རང་གི་གྲོགས་མོ་དང་གྲོགས་པོ་དང་པཱ་ལགས་དང་ཨ་མ་ལགས་དང་སྤོ་ལགས་དང་རྨོ་ལགས་དང་ཞང་ལགས་དང་སྲུ་མོ་ལགས་དང་ཨ་ཁུ་ལགས་དང་ཨ་ནེ་ལགས་དང་གཅེན་པོ་དང་གཅུང་མོ་དང་ཚང་མ་ལོ་ལ་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ལགས་སོ། ཨ་ནི་ང་རང་ཚོ་སྒྲུང་འདི་འགོ་བཙུགས་ཡིན་ད། འོ་ཡ། སྒྲུང་འདི་བྱུང་ས་དེ་ཡིན་པ་ཡིན་ན་ད་བོད་ནང་རེད་ཤག་ད་དེ་བྱུང་ནི་ཞེ་པོ་ཞེ་པོ་གནའ་མོ་སྔ་མོ་འདྲ་མ་ཤར་བ་ལོ་ཕལ་ཆེར་30་40་ཕྱིན་པའི་གནས་ཚུལ་ཞིག་འདུག་འོ་དེ་ཡིན་པ་ཡིན་ན་ད་བོད་ཀྱི་བྱུང་སའི་ས་ཆ་དེ་ཡིན་པ་ཡིན་ན་རྦད་དེ་གྲོང་གསེབ་ལུང་ཁུག་ལུང་ཁུག་ལུང་ཁུག་ཅིག་ལ་བྱུང་རྒྱུ་ཤག་རེད་པ། ས་ཆ་ཁུག་ཀྱོག་ཅིག་ལ་བྱུང་རྒྱུ་ཤག་ས་ཆ་ཁུག་ཀྱོག་ཁུག་ཀྱོག་ཅིག་ལ་ཡིན་པ་ཡིན་ན་ད་ལྟ་འདྲ་འདུག་ག་ཁོ་རང་ཚོ་གྲོང་པ་གྲོང་པ་དེ་ཡོད་ཟེར་བ། གྲོང་པ་གྲོང་སྡེ་གཅིག་ནང་ཡིན་པ་ཡིན་ན་ཁང་མིག་ད་ཕལ་ཆེར་གྲོང་སྡེ་གཅིག་ནང་ཁང་མིག་20་ཡོད་པ་ཆ་བཞག་ཞུ་བ། དེ་རིང་གི་སྒྲུང་དེ་ཡིན་པ་ཡིན་ན། ཁོང་ཚོས་ད་གྲོང་ཚོ་ཆུང་ཆུང་དེའི་ནང་ལོགས་ཀྱི་མི་དེ་ཚོའི་འཚོ་བ་སྐྱེལ་གྱི་ད་འཚོ་རྟེན་ལབ་མ་རེད་པས། འདི་ག་པར་བརྟེན་གྱི་འདུག་ལབ་ཡིན་ན་སྒོ་ཕྱུགས་སེམས་ཅན། ནོར་འདི་འདྲ་མི་འདྲ་ཡོད་རེད་པ། གཡག་ཡོད་རེད། མཛོ་ཡོད་རེད། དེ་ནང་བཞིན་གྱི་ལུག་དེ་ཚོ་ཡོད་རྒྱུ་སོགས་འདྲ་རེ་ཅིག་རེད་ཤག་རེད་པ། ནང་མི་དེ་ཚོ། དེ་ནས་ཡིན་པ་ཡིན་ན་ཁོང་ཚོས་ཞིང་ཁ་བཏབ་པ་རེད་ས། ཞིང་ཁ་རེ་ཞིག་བཏབ། སྒོ་ཕྱུགས་སེམས་ཅན་རེ་ཞིག་བལྟས་བྱས་འདུག་བྱས་ནས་ནི་བ་ཕྱུགས་འདྲ་ཉར་བྱས་ནས་འཚོ་བ་ཡང་འདུག་བྱས་ནས་བདེ་སྐྱིད་ལྡན་པའི་འཚོ་བ་ཞིག་སྐྱེལ་བསྡད་ཡོད་རེད་ས། གྲོང་ཚོ་དེ་ནང་ཡིན་པ་ཡིན་ན་ད་ཁྱིམ་ཚང་20་30་ཡོད་ས་རེད་པ། 20་30་ཡོད་དུས་ཙམ་པ་ཡིན་པ་ཡིན་ན་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཁོང་ཚང་མ་ལོ་འཆམ་པོ་ཞེ་པོ་ཅིག་ཡོད་རེད་ས། དཔེ་ཆ་བཞག་པ་ན་ད་དུས་ཆེན་ར་འདྲ་བོད་ཀྱི་ལོ་གསར་ཡིན་པ་ཡིན་ནའི་རེད། ས་ག་ཟླ་བ་ཡིན་པ་ཡིན་ནའི་རེད། ཚེས་པ་15་ཡིན་པ་ཡིན་ནའི་རེད། དུས་ཆེན་ག་འདྲ་ཅིག་ཡིན་པ་ཡིན་ནའི་ལ་ཁོ་རང་ཚོ་མཉམ་དུ་ཡར་འཛོམས་ཕར་འཛོམས་ནི་དགའ་དགའ་སྤྲོ་སྤྲོའི་ངང་འདུག་བྱས་ནས་ཧ་ཧུ་བྱས་ནས་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད་ས། དེ་ནང་བཞིན་གྱི་ད་ནམ་རྒྱུན་གྱི་རྩེད་མོ་རྩེ་ཡ་སོགས་ད་ལས་ཀ་མང་པོ་ཡོད་རེད་པ། ཞིང་འབྲོག་ཡིན་དུས་ཙམ་པས་གྲོང་པ་ཚང་མ་ལོ་ཕར་རོགས་ཚུར་རོགས་བྱས་ནས་རྦད་དེ་འཚོ་བ་སྐྱིད་པོ་བྱས་ནས་སྐྱེལ་བསྡད་ཡོད་རེད་ས། སྐྱེལ་དུས་ཙམ་པ་ཡིན་པ་ཡིན་ན་ད་དེའི་ནང་ལ་གྲོང་ཚོ་འདི་ནང་ཡོད་པའི་ནི་ནང་མི་གཅིག་ཁྱིམ་ཚང་གཅིག་འདུག་རེད་པ། འོ་འདི་ལ་གནས་ཚུལ་ལྷག་རྒྱུ་རེད་ཤག་དེ་རིང་གི་སྒྲུང་གི་ད་མི་སྣ་གཙོ་བོ་འདི་ལབ་ཡིན་ན་ཨ་ཅག་ད་མིང་སྒྲོལ་མ་ལགས་བཏགས་ཡིན་ད། ཨ་ཅག་སྒྲོལ་མ་ལགས་རེད་ཤག་རེད་པ། ད་ཨ་ཅག་སྒྲོལ་མ་ལགས་ཀྱི་ཁྱིམ་ཚང་འདི་ལ་ཆ་མཚོན་པ་ཡིན་ན་ཁོ་རང་གི་པཱ་ལགས་ཨ་མ་ལགས་ཡོད་རེད་པ། པཱ་ལགས་ཨ་མ་ལགས་ཡིན་པ་ཡིན་ན། གྲོང་ཚོ་འདི་ནང་མི་ཚང་འདི་ཞིག་ཡག་ཡག་སོ་རྒྱུ་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། སྙན་གྲགས་ལབ་རེད་པ། ད་གཏམ་སྙན་གྲགས་ག་འདྲ་ཞིག་ཐོག་ནས་ཡིན་པ་ཡིན་ནའི་མོ་རང་གི་ནང་མི་འདི་ཏོག་ཙམ་ཡག་ག་ཞིག་རེད་ཤག་ག་ཅི་ལབ་ཡིན་ན་བུ་མོ་སྒྲོལ་མ་ལགས་ཀྱི་པཱ་ལགས་ཨ་མ་ལགས་ཡིན་པ་ཡིན་ན་ལོ་ཆུང་ཆུང་གི་དུས་འཇོན་པོ་ཞེ་པོ་ཅིག་ཡོད་པ་བྱས། གྲོང་པ་འདི་ནང་ལ་ད་ཕར་ཕྱི་ལོགས་ལུང་པ་གཞན་པར་འགྲོ་མྱོང་མྱོང་ཡོད་རྒྱུ། ཁོ་རང་ཚོ་ནང་མི་གཅིག་པོ་རེད་ཤག་རེད་པ། ཡར་མར་འདྲ་ནོར་ཁྲིད་བྱས་ཚོང་རྒྱག་པ་ཕྱིན། ཚྭ་ལེན་ག་ཕྱིན། འབྲུ་ལེན་ག་ཕྱིན། གྲོ་ལེན་ག་ཕྱིན། དེ་ནས་རས་འདྲ་བརྗེ་པོ་རྒྱག་རྒྱ་གར་གྱི་རས་བརྗེ་པོ་རྒྱག་སོགས་ད་ལུང་པ་གཞན་པ་གི་ཐོན་རྫས་འདྲ་འཁྱེར་སླེབས་ཡོད་ས་རེད་པ། བྱས་ཙང་གྲོང་པ་འདི་ནང་ལ་ད་ཐོན་རྫས་འཁྱེར་སླེབས་མཁན་ཡོད་ན་མེད་ན་དེ་ནི་ཨ་ཅག་སྒྲོལ་མ་ལགས་ཀྱི་ནང་མི་ད་ཁོ་རང་གི་པཱ་ལགས་དང་ད་ཨ་མ་ལགས་ད་མང་ཆེ་ནང་སྤུ་གུ་ད་འདྲ་ལྟ་རྟོག་བྱས་ནོར་ད་དེ་ས་ཞིང་ལྟ་རྟོག་བྱས་བཞུགས་ས་རེད་པ། མོ་རང་གི་པཱ་ལགས་དེ་ཡིན་པ་ཡིན་ན་ད་ཕ་དམ་པ་རེད་ཤག་པ། ད་ལྟའི་ཆ་ནས་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་གཉིས་ཀ་གྲོངས་ཚར་ཤག་ཡིན་ནའི་ལས་པཱ་ལགས་ཨ་མ་ལགས་ཡོད་དུས་ད་པཱ་ལགས་དེ་ཡིན་པ་ཡིན་ན་གྲོང་པ་འདི་ནང་གཏམ་སྙན་གྲགས་ཆེན་པོ་རེད་བྱས། མི་དེ་ཚོས་མི་བཟང་པོ་རེད། མི་ད་ཡིད་ཆེས་བྱེད་ས། མི་དགའ་པོ་བྱེད་ས། གདེང་འཇོག་བྱེད་སའི་མི་ཡག་པོ་ཞིག་འདུག་རེད་པ། འོ་འདུག་བྱས་ཁོ་རང་ཡིན་པ་ཡིན་ནའི་ལས་ཚོང་རེ་ཞིག་རྒྱབ། ཁོ་རང་ཡིན་པ་ཡིན་ནའི་ལས་ཕྱི་ལོགས་ནས་ཅ་ལག་འདྲ་འཁྱེར། སོ་སོའི་ལུང་པའི་ཐོན་རྫས་དེ་ཚོ་ཕྱི་ལོགས་ལ་འཁྱེར་འདུག་བྱས་ནས་ཚོང་རེ་ཞིག་རྒྱབ་བྱས་འདུག་བསྡད་བསྡད་ཡོད་ས་རེད་པ། འོ་འདུག་བྱས་ནས་ད་ཨ་ཅག་སྒྲོལ་མ་ལགས་ཁོ་རང་ཆེན་པོ་ཆགས་དུས་ཙམ་པ་ཡིན་པ་ཡིན་ན་པཱ་ལགས་འདུག་བྱས་ནས་གྲོངས་ཤག་དེ་ནང་བཞིན་གྱི་ཨ་མ་ལགས་ག་ལེ་ག་ལེ་གྲོངས་ཤག་རེད་པ། ད་མོ་རང་ཡིན་པ་ཡིན་ན་ལོ་20་སླེབས་དུས་ཙམ་པ་ཕ་མ་གཉིས་ཀ་མེད་པ་ཆགས་པ་རེད་ས། ཕ་མ་གཉིས་ཀ་མེད་པ་ཆགས་དུས་ཙམ་པ་ཡིན་པ་ཡིན་ན་མོ་རང་ཆ་ལ་ཡིན་པ་ཡིན་ན་ནང་འདི་ད་སྤུ་གུ་ལབ་མ་རེད་པས། སྤུ་གུ་གཅིག་ལས་མི་འདུག་རེད་པ། མོ་རང་གཅིག་པོ་རེད་ཤག་ཨ་ཅག་སྒྲོལ་མ་ལགས་གཅིག་པོ་རེད་ཤག་རེད་པ། ད་འོ་འདུག་བྱས། རྐྱེན་ངན་འཕྲད་བྱས་ཨ་ནི་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་བར་ཆད་འཕྲད་བྱས་འདུག་མེད་པ་ཆགས་པ་རེད་ཟེར། ན་ཚ་རེ་ཅིག་ན་བྱས་རེད་བ། ན་དུས་ཙམ་པ་ཡིན་ད་མི་ཚང་ཁྱིམ་ད་སྟོང་པའི་བཟོ་ཅིག་རེད་བ། མོ་རང་གཅིག་པོ་ལྷག་པ་རེད་ཟེར། གཅིག་པོ་ལྷག་དུས་ཙམ་པ་ཡིན་མིན་ད་ཁྱིམ་ཚང་གི་འགན་ལབ་དགོས་རེད། ཁྱིམ་ཚང་གི་འདི་ཞུ་བ་མ་རེད། ད་ཞིང་ཁ་ས་ཞིང་ལྟ་རྟོག་བྱས། ནོར་ལྟ་རྟོག་བྱས་ལ་སོགས་པ་ད་ཚང་མ་ལ་མོ་རང་གི་སྒལ་པའི་སྒང་ལ་ཕྲག་པའི་སྒང་ལ་ཅིག་སླེབས་དུས་ཙམ་པ་ཡིན་པ་ཡིན་ན་ལས་སླ་པོ་ཅིག་མ་རེད་པ། བྱས་ཙང་ཨ་ནི་གྲོང་པའི་ད་ཁོང་ཚོ་སྤུན་ཀྱག་ཏིས་འགྲོ་སྐྱོར་གྱི་ཨ་ཁུ་ཅིག་ཡོད་རེད་ཟེར། ཨ་ཁུ་དེ་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། ཁོང་ཚོ་ལ་ཨ་ཁུ་དེ་དཔལ་འབྱོར་གནས་སྟངས་ཞེ་དྲག་སྐྱོ་པོ་ར་ཅིག་རེད་ཟེར། ཡག་པོ་ཞེ་དྲག་ཡོད་ས་མ་རེད་པ། ཨ་ནི་ཨ་ཁུའི་བུ་ཆུང་ཤོས་ཅིག་ཡོད་ཟེར། བུ་བཀྲ་ཤིས་ལགས་ཡིན་ད། བུ་བཀྲ་ཤིས་ལགས་ཡིན་པ་ཡིན་ན་དཔེ་ལས་ཀ་འཇོན་པོ་ཞེ་པོ་ཡོད་ས་རེད་པ། འདི་སློབ་གྲྭ་འདི་དང་འདི་གས་འགྲོ་མྱོང་ཡོད་ས་མ་རེད། རིག་གནས་འདི་གས་ཡོད་ས་མ་ཡིན་ནའི་ད་ཞིང་དང་འབྲོག་པའི་ལས་ཀ་བྱས་ཏེ་དཔེ་འདི་སྣང་དག་མེད་རྒྱུ་ཞོགས་སྔ་ལངས་བྱས་དགོང་ཕྱི་ཉལ་བྱས་དཔེ་ལས་ཀ་རྐྱང་བྱས་བསྡད་མཁན་ཞུ་བ་མི་དཔེ་འདི་སྐད་ཆ་ཞེ་དྲག་ཟེར་མ་བྱས་བྱས་ནི་མི་གཞན་པ་ཅིག་གིས་རོགས་པ་བྱེད་དང་ལབ་ན་ལེས་ལེས་མེན་ཅེས་མ་ལབ་མཁན་ཅིག་ཡོད་པ་འོང་གི་རེད་ཟེར། དཔེ་དེ་ལྷག་བསམ་རྣམ་དག་བློ་དཀར་སེམས་དཀར་སུ་གང་ཅིག་གིས་ཁ་བྲ་སྣ་བྲ་མ་བསགས་མཁན། མི་ལ་རྒྱབ་བཤད་རྒྱབ་མ་དགོས་མཁན་དཔེ་དེ་དངོས་གནས་འོ་ར་མི་ཡག་པོ་ཞེ་པོ་ཅིག་ཡོད་ཟེར། ད་ཨ་ཁུ་དེ་མིན་ན་སྤྱིར་བཏང་ཆ་ནས་དཔལ་འབྱོར་གནས་སྟངས་དེ་སྐྱོ་པོ་ཡོད་རེད། ཡིན་ནའི་ལ་ཁོ་རང་ནང་ལ་སྤུ་གུ་མང་པོ་རེ་བྱས་ནི་དེ་ནང་བཞིན་གྱི་བུ་ཆུང་ཤོས་དེ་ཡིན་པ་ནས་བུ་བཀྲ་ཤིས་ཡིན་པ་ནས་ལས་ཀ་འཇོན་པོ་རེ་བྱས། ད་ཨ་ཁུ་ད་བུ་མོ་ཇོ་མོ་མོ་རང་གཅིག་པོ་ལྷག་བསྡད་དུས་ཙམ་པ་ཡིན་པ་ཡིན་ན་ནི། ད་འདི་མཐོང་བ་ར་འོ་ནས་ད་སོ་སོའི་སྤུན་ཀྱག་རེ་བྱེད་དུས་ཙམ་པ་སོ་སོའི་སྤུན་ཀྱག་ཐག་རིང་པོ་ཡིན་ཟེར་བ་ཡང་འོང་དེ་ནི་སོ་སོའི་དེ་མནའ་མ་སྤྲད་བཞག་པ་རེད། མནའ་མ་ལབ་དགོས་རེད། མག་པ་སྤྲད་བཞག་པ་རེད་ཟེར། སྒྲོལ་མའི་ནང་ལ་འོང་འདུག་བྱས་བུ་བཀྲ་ཤིས་ཡིན་པ་ཡིན་ན་ད་སྒྲོལ་མའི་ནང་ལ་ཕར་མག་པ་ཕྱིན་པ་རེད་ཟེར། དངོས་གནས་བྱས་པ་ཡིན་ན་ང་ཚོའི་བོད་པའི་འགྲོ་སྟངས་རེ་བྱས་པ་ཡིན་ན་མང་ཆེ་ཕར་མནའ་མ་འགྲོ་བ་མག་པ་ཚུར་སླེབས་མཁན་དཀོན་པོ་རེད་ཟེར་བ། བྱས་ཙང་ད་ག་ནང་མ་ད་ཆ་རྒྱུས་དང་རྐྱེན་མང་པོ་ཅིག་འཕྲད་བྱས་ནི། བུ་བཀྲ་ཤིས་ཡིན་པ་ཡིན་ན་སོ་སོའི་ནང་ནས་ཐོན་བྱས། བུ་མོ་སྒྲོལ་མའི་ནང་འདུག་བྱས་ཆང་ས་བརྒྱབ་བྱས་བསྡད་པ་རེད་ཟེར། ཆང་ས་བརྒྱབ་ནས་བསྡད་དུས་ཙམ་པ་ཡིན་པ་ཡིན་ན་སྒྲོལ་མ་ཡིན་པ་ཡིན་ན་ད་སོ་སོ་ཆུང་ཆུང་སྒང་ནས་ཕ་མས་གཅེས་ལང་བཏང་རྒྱུ་རེ་བྱས། ནང་མི་ཡག་པོའི་བུ་མོ་རེད་པ། ཨ་ནི་དེ་སྤོབས་པ་མཐོ་པོ་རེ་བྱུང་ས་རེད་པ། མོ་རང་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་བཀྲ་ཤིས་དེ་ཞེ་མི་ཚང་སྐྱོ་པོའི་དབུལ་པོའི་སྤུ་གུ་རེ་སོང་ཙང་དེ་ཚོ་པོ་རེ་བྱས། ད་ག་ནང་མ་ད་བྱེད་སྟངས་དེ་ཚོ་མི་བྱེད་མི་ན་ཁྱོན་ནས་རང་འགྲོ་ཡོད་ས་མ་རེད་པ། ཡིན་ནའི་ལས་ད་མོ་རང་གི་བསམ་བློའི་ནང་ཨོ་ད་ཁོ་ལས་ལྟ་བ་མཐོ་པོ་ཞིག་ཡོད་ས་རེད་པ། ཁོ་ལས་དེ་ང་ཡག་ག་ཅིག་རག་སྲིད་རེད། ཁོ་ད་ཅིག་རྒྱུ་དཔལ་འབྱོར་མི་འདུག་ངས་བལྟས་སོང་། ངའི་ནང་བསྡད། ངའི་ཁ་ལག་འདི་ཚོ་ཟས་འདི་རྐྱང་བསམ་བསྡད་ཡོད་ས་རེད་པ། སེམས་ནང་བྱས་ཙང་ང་རྒྱལ་ཞིག་ཡོད་ས་རེད། ཡིན་ནའི་ལས་བུ་བཀྲ་ཤིས་གལ་ལ་འོ་མ་རེད། ད་ཁོ་གཉིས་ཆང་ས་རྒྱག་འདུག་བྱས་བསྡད་དུས་ཙམ་པ་ཡིན་པ་ཡིན་ན་སོ་སོའི་ངོས་ནས་ནམ་རྒྱུན་ནང་བཞིན་ལྷག་བསམ་རྣམ་དག་བྱེད་བསྡད་ཡོད་རེད་ཟེར། བུ་མོ་སྒྲོལ་མ་ཡིན་པ་ཡིན་ན་སྐྱིད་ཤང་ཅིག་བྱེད་འོ་ཟེར་བ། ནང་ལ་ཡིན་པ་ཡིན་ན་ལས་ཀ་བཅས་བྱེད་འོ་མ་རེད་ཟེར། ཁ་ལག་བཟོ་ཡ་དེ་མ་གཞི་ད་ཕྱི་ལོགས་ཀྱི་ལས་ཀ་ལ་རེད་པ། ཨ་ནི་ཟོག་དེ་ཚོ་ལྟ་ཡ་ཕྱུགས་ཟོག་ལྟ་ཡ་སོགས་ད་ཞིང་གི་ལས་ཀ་བྱེད་ཚང་མ་བུ་བཀྲ་ཤིས་ཀྱིས་བྱེད་འོ་ཟེར། ད་དེ་འདྲའི་ཉི་མ་གཅིག་ཚིག་གཅིག་ལབ་མྱོང་མ་རེད་ཟེར། ཁོ་གཉིས་མཉམ་དུ་བསྡད་ང་ཁ་ལག་ཁ་གི་ཟེར། ད་ཁྱོད་རང་ང་ཇ་ཅིག་བླུགས་མི་འདུག་ཟེར། ད་ཁྱོད་རང་ང་གཅིག་བྱིན་མི་འདུག་ཟེར། བུ་བཀྲ་ཤིས་ཁྱོན་ནས་རང་ལབ་མྱོང་ཡོད་མ་རེད་ཟེར། ཨ་ནི་སྒྲོལ་མས་ཁ་རྟག་པར་རེ་ཞིག་ཁ་རྡུང་བཏང་གཤེ་གཤེ་བཏང་། ཁྱོད་རང་དེ་འགྲིག་མི་འདུག་ཁྱོད་རང་ཕ་གི་འགྲིག་མི་འདུག་ཟེར་འདུག་བྱས་ལབ་བསྡད་ཡོད་རེད་ཟེར་བ། ལབ་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་བུ་བཀྲ་ཤིས་ཀྱིས་ནི་གད་ཁུ་ཞིག་ལབ་ཡོད་མ་རེད་ཟེར། འོ་འདུག་བྱས་ད་ཁོ་གཉིས་འདུག་བྱས་འཚོ་བ་སྐྱེལ་བསྡད་ཡོད་ཟེར་བ། བུ་བཀྲ་ཤིས་ཨ་ཅེ་བ་ལ་མགོ་སྒུར་བྱས་བསྡད་བསྡད་ཡོད་ཟེར། ཉིན་བྱེད་ལས་ཀ་བྱས་ལས་ཀ་བྱས་ལས་ཀ་བྱས། སྒྲོལ་མ་ནི་རྦད་དེ་སོ་སོའི་ཁྱོ་ག་ཡག་པོ་དེའི་ནང་ལ་བཞག་བྱས་དངོས་གནས་ཁོ་རང་ད་དུང་འདོད་པ་མ་ཁེངས་ཡ་སོ། ད་ད་དུང་ཅིག་མིག་ནང་མ་འགྲོ་ཡ། ད་ཁོ་ག་རེ་བྱས་ནས་ནོར་འཁྲུལ་འདྲ་པོ་ཞིག་མཐོང་བསྡད་ཡོད་ཟེར། ཁོ་ཡག་ག་བྱེད་རྒྱུ་དེ་ཁྱོན་ནས་རང་མིག་ནང་མ་མཐོང་བ་བྱས། དཀའ་ལས་རྒྱབ་རྒྱུ། ཞིང་གི་ལས་ཀ་བྱེད་རྒྱུ། ནོར་གྱི་ད་གཡོག་བྱེད་རྒྱུ། འོ་མ་བཞོ་ཡ་ད་མར་བཟོ་ཡ་ད་ད་ག་ནམ་ད་མང་པོ་ཡོད་རེད་པ། རྩམ་པ་འཐག་ཡ་ད་ད་དེ་ཚོ་ཡིན་ན་ལས་ཁོ་རྩི་གོ་མ་ཟེར་བ། ད་ཁོ་ངའི་ནང་བསྡད་ཡོད་རེད། ཁོ་ངའི་གཡོག་པོའི་མཐོང་སོ་ཞིག་མེད་པའི་ངོ་འདྲ་རྩི་གོ་ཟེར་བ། བཀྲ་ཤིས་ཁས་ལབ་གོ་མ་རེད་ཟེར། ཐུགས་ཆེན་ལས་ཀ་ར་བྱས་འཚོ་བ་འདུག་སྐྱེལ་བྱས་བསྡད་བསྡད་ཟེར་བ། དེ་ནས་ཁོ་གཉིས་བར་དུ་ལ་སྤུ་གུ་གཅིག་བྱུང་བ་རེད་ཟེར། སྤུ་གུ་གཅིག་བྱུང་དུས་ཙམ་པ་ཡིན་ན་ད་མོ་དེ་ཞིག་འགྱུར་བ་ར་ཕྱིན་ཟེར་བ། ཉི་མ་བཀྲ་ཤིས་དཔེ་གདུག་རྩུབ་བྱེད་ཀྱི་ཡོད་རེད་བ། གདུག་རྩུབ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གྲོང་པའི་ནང་ལ་སྐད་གྲགས་རེད་ཟེར་བ། སྒྲོལ་མ་ལབ་དེ་ཡིན་པ་ཡིན་ན། ད་སྒྲོལ་མ་ལབ་དེ་དངོས་གནས་སོ་སོའི་ཁྱོ་ག་དེ་འདྲ་ཡག་པོ་ཞིག་རག་ཤག་ཡིན་ནའི་ལས་རྟག་པར་བཀའ་བཀྱོན་དང་བཀའ་བཀྱོན་བཏང་རྒྱུ་དེ་དཔེ་གྲོང་པའི་བུ་དེ་བ་ལ་སྐད་གོ་བར་ཟེར། སྐད་ཆེ་དྲགས་ནས་སྐྱེ་དམན་ཁ་ཤས་འདུག་ག་སྐད་ཆེན་པོ་དེ་ཁྱོ་ག་ལ་བཀའ་བཀྱོན་བཏང་མཁན་ཆ་ཝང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 ་ལབ་ནས་རྦད་དེ་སྐད་ཆེན་པོ་ཞེ་པོ་རྒྱག་ནས་ཁྱོ་ག་ལ་གཤེ་གཤེ་བཏང་། ཞོགས་ཀས་ནས་ཅིག་དགོང་དག་མ་ཉལ་བར་དུ་སྐད་རྒྱབ་གཤེ་གཤེ་བཏང་འདྲ་བྱས་བསྡད་ཡོད་ཟེར་བ། བཀྲ་ཤིས་ནི་ཁ་སང་ད་འདུག་བྱས་ནས་ཁ་བཙུམ་བསྡད་བསྡད་ཡོད་ཟེར། ད་ཁོ་གཉིས་བར་དུ་སྤུ་གུ་བྱུང་ཟེར་བ། སྤུ་གུ་དེ་བུ་མོ་ཞིག་རེད་ཟེར། བུ་མོ་སྙིང་རྗེ་མོ་བྱུང་ཟེར། སྤུ་གུ་བཀྲ་ཤིས་ལབ་དེ་ན་རྣམ་པ་དེ་ཚོ་ཡག་པོ་ཡོད་ཟེར་བ། མིག་ཁྲ་ཁོག་ཁོག་བྱས། པགས་པ་གཅིག་པ་གཅིག་རྐྱང་སྐྱེས་ཟེར་བ། ད་བུ་མོ་སྒྲོལ་མ་དེ་ཡིན་པས་འདི་འགྱུར་བ་ཕྱིན་པ། ད་སོ་སོ་ཨ་མ་ཆགས་སོ་སོ་སྤུ་གུ་ཡོད་ཙམ་ཡིན་ན་སྤུ་གུ་ལ་བྱམས་སྐྱོང་རེ་བྱས་ནི་པ་ཕ་ལ་ད་ཞེ་དྲག་གཤེ་གཤེ་བཏང་ཡ་ཉུང་ཕྱིན་པ་རེད་ཟེར། འོ་འདུག་བྱས་ད་མུ་མཐུད་བྱས་ཁོ་གཉིས་འཚོ་བ་སྐྱེལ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 ་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་མ་རྒན་གོག་ཆགས་པ། ད་ཨ་མ་སྒྲོལ་མ་ཡིན་ན་རྒན་གོག་ཆགས། ད་བུ་མོ་དེ་མིང་སྒྲོལ་དཀར་ལྷ་མོ་ཡིན་ད། བུ་མོ་ལྷ་མོ་ལྷ་མོ་དེ་ཡིན་པ་ཡིན་ན་དཔེ་སྙིང་རྗེ་མོ་བྱས་གཤིས་ཀ་དང་ཚང་མ་པ་ཕ་བརྒྱུད་ཁྲིད་དེ་ཟེར་བ་སྟབས་ཡག་པོ་ཅིག་ཨ་མ་ནང་བཞིན་ཡོད་མ་རེད་ཟེར། ད་ཨ་མ་དེ་ལོ་ཆེར་ཆེར་འགྲོ་དུས་སྤྱོད་པ་ཉམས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 ་འགྲོ་གི་འདུག་ཟེར་བ། ང་ཚོ་ཁ་ཤས་ཡིན་པ་ཡིན་ན་ཆུང་ཆུང་གི་དུས་ཡག་པོ་བྱས། ཆེན་པོ་ཆགས་དུས་ཡང་སྡུག་རུ་སྡུག་རུ་འགྲོ་དང་། ཡང་ཁ་ཤས་ཡིན་ན་ཆུང་ཆུང་གི་དུས་སྡུག་ཅག་ཞེ་པོ་བྱས། ཆེན་པོ་ཆགས་དུས་ཡར་ཡར་ཡར་འགྲོ་དང་། དེ་འདྲ་ཡིན་ས་མ་རེད་བ། སྒྲོལ་མ་ནི་རྦད་དེ་སྔོན་མ་ཨོ་ཞུ་དུས་ཙམ་པ་ད་ལོ་ཆེར་ཆེར་འགྲོ་དུས་སྤུ་གུ་ཆེར་ཆེར་འགྲོ་དུས་ཙམ་པ་ད་རྦད་དེ་པ་ཕ་ལ་ཁ་རྡུང་ཅིག་བཏང་མ་རེད། གྲོང་པའི་གཡས་གཡོན་དེ་བ་ཚང་མར་རྒྱག་རེས་རྒྱབ་མ་རེད། ད་གང་ལྟར་མ་ལྟར་མི་གཅིག་ཁྱིམ་ཚང་གྲ་འགྲིག་པོ་རེ་བྱས། ཁྱིམ་ཚང་ཡག་པོ་རེ་བྱས་འདྲ་ཡོད་པ་ཡིན་ན་མིས་ཚ་བྱས་རྦད་དེ་སྐྱིད་པོ་མེད་པ་བྱས། སོ་སོ་ཕྲག་དོག་དང་ང་རྒྱལ་དང་རྦད་དེ་མི་ཕར་ཕྱོགས་དེ་ལ་སྡུག་ར་བྱུང་སོང་མོ་དགའ་ཐག་ཆོད་བྱས་རྦད་དེ་རྟག་པར་མི་ལ་དམོད་མོ་བཏང་། མི་ལ་ཇུས་གཏོགས་བྱས། མི་ལ་ཁ་བཏང་། མི་ལ་རྦད་དེ་ང་རྒྱལ་དང་ཞེ་སྡང་སྐྱེ་ལ་འདུག་འཚོ་བ་སྐྱེལ་བསྡད་ཡོད་རེད་ཟེར་བ། མོ་རང་ད་རྒྱུ་ཨོ་ཙོ་རེད་བ། སྔོན་མ་པ་ཕ་ཨ་མས་བཞག་སྐྱོར་འདི་རྒྱུ་འདི་ཏོག་ཙམ་ཡོད་ཟེར་བ། ཅ་ལག་རྙིང་པ་བཟོ་འདི་ད་ག་ན་མ་ད་མོ་རང་བསམ་བློའི་ནང་མོ་རང་གྲོང་པ་འདི་ནང་ལ་ཅིག་ཞེ་པོ་ཡིན་བསམ་བསྡད་ཡོད་ཟེར་བ། རྟག་པར་ཁྱོ་ག་ལ་བརྙས་བཅོས་བྱས། ཨ་ནི་སོ་སོའི་བུ་མོ་དེ་ལ་ཡང་ཡག་པོ་བྱེད་ཡོད་ཟེར། ད་བྱམས་པོ་བྱེད་ཡོད་ཟེར། ད་སོ་སོ་ཤ་ནས་བཅད་པའི་བུ་མོ་རེད་བ། བུ་མོ་ལྷ་མོ་ལ་ཡིན་པ་ཡིན་ན་དཔེ་བྱམས་པོ་བྱེད་ཡོད་ཟེར་བ། ལྷ་མོ་ལ་ཡིན་ན་གཤེ་གཤེ་བཏང་སྟེ་ཁྱོན་ནས་བྱེད་ཡོད་མ་རེད་ཟེར། ཡིན་ནའི་ལས་སོ་སོའི་ཁྱོ་ག་དེ་ལ་དཔེ་དེ་ད་འདུག་སེ་བྱས་ནས་ཁ་རྡུང་རེ་ཞིག་བཏང་སྟེ་བྱེད་ཡོད་ཟེར་བ། འོ་འདུག་སེ་བྱས་རྟག་པར་རེ་ཞིག་ད་ཁྱོ་ག་ད་ལོ་མང་པོ་ཕྱིན། སོ་སོའི་ཁྱོ་ག་དངོས་གནས་ཡག་པོ་དེ་ལ་ཁ་རྡུང་བཏང་བྱེད་དུས་ཙམ་པ་ཨ་ནི་ཁྱོ་ག་དེ་ཉི་མ་གཅིག་རྦད་དེ་འགྱུར་བ་ཕྱིན་ཤག་ཟེར་བ། འགྱུར་བ་ཁོབ་ད་ག་ཅིག་ལ་ཡིན་པ་ཡིན་ན། ཉི་མ་གཅིག་མིན་ནམ་རྒྱུན་བྱས་ཆང་ཅིག་འཐུང་གི་མ་རེད་ཟེར། ཆང་ཞིག་འཐུང་ནས་ར་བཟི་ནང་སླེབས་ཤག་ཟེར་བ། ནང་སླེབས་དུས་ཙམ་པ་རྦད་དེ་ར་བཟི་ཤག་ཨ་ནི་ཡིན་ན་སྒྲོལ་མ་རྨོ་སྒྲོལ་མ་རྦད་དེ་རླུང་ལངས་ནས་ནི་ཁྱོ་ག་ལ་སྐྱ་རེ་ཁྱོ་གའི་ཟ་ཀོ་ནས་རྦད་དེ་ཅིག་གཞུས་ནས་ཕར་རིལ་བཞག་ཟེར་བ། ཨ་ནི་སྒྲོལ་མ་ང་རྒྱལ་ཟ་ནས། ད་ནི་རྒྱག་རེས་ཞེ་པོ་རྒྱག་ཟེར་བ། རྒྱག་རེས་རྒྱག་ནས་པ་ཕ་བཀྲ་ཤིས་ཡིན་པ་ཡིན་ན་རླུང་ལངས་ཐག་ཆོད་ཉི་མ་ཁ་ཤས་ནང་སླེབས་ཡོད་མ་རེད་ཟེར། འོ་འདུག་བྱས་ནས་ནི། དེ་ནས་བྱས་ད་འགོ་བཙུགས་ནས་པ་ཕས་ད་གནང་མ་སོང་ནས་ད་འདོད་པའི་བཟོ་བྱས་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 ལོ་མང་པོ་དེ་ད་ལོ་10་20་ཟེར་བ་དེ་མཉམ་དུ་བསྡད་དུས་ཙམ་པ་ཡིན་པ་ཡིན་ན་སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས། སོ་སོའི་བཟའ་མི་བུ་ཕྲུག་ལ་ཡིན་པ་ཡིན་ན་ཡག་པོ་བྱས། གྲོང་པ་ཁྱིམ་མཚེས་ལ་ཡག་པོ་བྱས། ཡིན་ནའི་ལས་སོ་སོའི་ཕྱིས་ཀྱི་བུད་མེད་དེ་ཡིན་པ་ཡིན་ན་སོ་སོ་ལ་ཡག་པོ་བྱེད་ཡོད་མ་རེད་པ། སྐྱེ་དམན་ཟེར་དུས་ཙམ་པ་འདྲེ་མོའི་བཟོ་ཅིག་ཡོད་རེད་ཟེར་བ། རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཡོད་ཟེར། སྒྲོལ་མ་དེ་སྡུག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 ་ཉི་མ་ནས་མ་བསྡད་ཉི་མ་ནས་མ་བསྡད། སྤྱོད་པ་ཉམས་ཉམས་ཉམས་རྦད་དེ་ཅིག་ང་རྒྱལ་ཚ་པོ་ཞེ་པོ་ཆགས་ནས་པ་བཀྲ་ཤིས་ལ་འུ་ཐུག་བྱས་ད་གྲོགས་པོ་མཉམ་དུ་ཕྱིན་ཨ་རག་རེ་ཞིག་འཐུང་། ད་ནང་ལ་ལོ་སླེབས་ཡོད་མ་རེད་ཟེར། ལོ་མ་སླེབས་དགོས་དུས་ཙམ་པ་ཡིན་པ་ཡིན་ན་ད་མོས་ཧ་གོ་རེད་པ། ཁྱོ་ག་ལ་དེ་མ་མོ་རའི་ཁྱོ་ག་ཡག་པོ་དེ་མེད་དུས་ཙམ་པ་ནོར་ལྟ་རྟོག་བྱེད་དགོས་རེད། ཞིང་ལས་བྱེད་དགོས་རེད། མོ་བྱེད་ཐུབ་ཡོད་མ་རེད་པ། མོ་རྦད་དེ་སྲས་མོ་སྐུ་ཞབས་ཡིན་མདོག་མདོག་བྱས་ནས་ལྕམ་སྐུ་ཞབས་ཀྱི་ལྟ་བ་དེ་འཁྱེར་བྱས་བསྡད་བསྡད་རེད་པ། ད་ལྟ་བར་དུ་ཡིན་པ་ཡིན་ན་ཨ་ནི་བྱས་ཙང་ད་མོས་ཧ་གོ་གི་རེད་ཟེར་བ། ད་དངོས་གནས་སོ་སོའི་ཁྱོ་ག་དེ་ཡག་པོ་ཡིན་པ་ཡིན། མོ་འཚོལ་ག་ཕྱིན་པ་ཟེར། འཚོལ་ག་ཕྱིན་ཕྱིན་ཕྱིན་ཉི་མ་མང་པོ་སླེབས་ཡོད་མ་རེད་ཟེར་བ། འཚོལ་ག་འགྲོ་དུས་ཙམ་པ་ཡིན་ན་མཐོང་ཡ་ཅིག་ཡོད་མ་རེད་ཟེར། གྲོང་པའི་ནང་མི་ཚང་མའི་ནང་ལ་སྒོ་རྡུང་བྱས་ཏོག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 ་སྐུ་མཁྱེན་ངའི་ཁྱོ་ག་མཐོང་སོང་ཁྱོ་ག་མཐོང་སོང་ལབ་ནས་སྐད་ཆ་དྲིས་དུས་ཙམ་མི་སུ་གང་ཅིག་གིས་མཐོང་མ་སོང་ཟེར། མི་གྲོང་པ་ཁྱིམ་མཚེས་ཀྱིས་མོ་ལ་དགའ་སྣང་ཁྱོན་ནས་བྱེད་ཡོད་མ་རེད་ཟེར། ང་ཚོ་མི་གཞན་པ་ཡིན་པ་ཡིན་ན་སོ་སོའི་ནང་ལ་འགྲུལ་པ་རེ་ཞིག་སླེབས། གྲོང་པ་ཁྱིམ་མཚེས་སླེབས་ན་དགའ་མདོག་རེ་ཞིག་རྣམ་འགྱུར་ཡག་པོ་ཞིག་སྟོན་བྱ་བྱེད་པ། ཨ་ཡ་པས་ད་ལས་གསོལ་ཇ་མཆོད་དང་ཟ་བྱེད་པ། ཡིན་ནའི་ལས་མི་སུ་ཡིན་ནའི་ལས་གྲོང་པ་འདི་ནང་ལ་ཡིན་ནའི་གྲོང་པ་འདི་ནང་ཡིན་པའི་མི་ཚང་མས་སྒྲོལ་མ་སླེབས་སོང་སྒོ་རྡུང་གི་ལབ་དུས་ཙམ་པ་ཡ་བྱེད་ལ་མ་བྱེད་ལ་གང་ལྟར་ད་སྒོ་སྐར་མ་10་སྐར་མ་15་20་རྡུང་ནས་གཞི་ནས་ཡ་བྱེད་བྱེད་མཐོང་མ་བྱུང་ཟེར་བས་དེ་དགྲ་ཁ་དེ་ཚོ་ཆགས་བསྡད་རེད་ཟེར། ད་གྲོང་པའི་ནང་ཡིན་པ་ཡིན་ན་སྒྲོལ་མས་ད་རྦད་དེ་རྒྱག་རེས་རྒྱབ་རྒྱག་གཉིས་ཀྱི་གྲོང་པ་ཁྱིམ་མཚེས་ཀྱི་མི་ཚང་མ་མོ་ལ་ཞེན་པ་ལོག་ནས་རྦད་དེ་དགའ་སྣང་ཅིག་སྐྱེ་མཁན་ཡོད་མ་རེད་ཟེར། འོ་འདུག་བྱས་ཁྱོ་ག་རྦད་དེ་མཐོང་ཡ་ཡོད་མ་རེད་ཟེར་བ། བྱས་བྱས་ནས་ད་ཁྱོ་ག་དེ་ཟླ་བ་གཅིག་གཉིས་བྱས་ནས་འདུག་སླེབས་ཟེར་བ། སླེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྒྲོལ་མས་རྩད་གཅོད་བཏང་ཡིན་ཟེར་བ། རྩད་གཅོད་བཏང་དུས་ཙམ་པ་ཡིན་པ་ཡིན་ན་ཅོ་བཀྲ་ཤིས་ག་པར་ཕྱིན་འདུག་ལབ་ཡིན་ན་ད་ལྟ་གྲོང་པའི་ཕུ་ལ་ཁོ་ཚོའི་གྲོང་པའི་ཕུ་ཐག་ཐག་ཐག་འདི་ལ་ཨ་ནི་སྐྱེ་དམན་ཅིག་ཡོད་རེད་ཟེར། བུ་མོ་ཅིག་བུ་མོ་དེ་ཡིན་པ་ཡིན་ན་ཁྱོ་ག་གྲོངས་བྱས་ལོ་20་ཕྱིན་ཀྱོག་གི་ད་ཨ་འདྲས་མོ་རང་གཅིག་པུ་བྱས་སྤུ་གུ་གཉིས་ཀྱི་ཨ་མ་ཅིག་ཡོད་ཟེར་བ། འོ་འདི་ད་ཨ་ནི་ཅོ་བཀྲ་ཤིས་འདུག་བྱས་ནས་དགའ་རོགས་སྒྲིག་བྱས་ཨ་ནི་ཅོ་བཀྲ་ཤིས་དེའི་ནང་འདུག་བྱས་ནས་སྐྱིད་པོ་བྱས་བསྡད་ཤག་ཟེར་བ། འོ་འདི་ཨ་ཅག་སྒྲོལ་མས་ཧ་གོ་ཟེར། ད་ཧ་གོ་དུས་ཙམ་པ་ད་ཡིན་ན་ང་རྒྱལ་ཟ་བྱས་ང་རྒྱལ་ཟ་བྱས་གྲོང་པ་ཁོ་ར་ཡ་སྐད་གྲགས་པོ་བཞག་ཟེར། ད་ང་ཚོ་མི་ཡིན་པ་ཡིན་ན་ང་ཚོའི་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་སོ་སོའི་ཁྱོ་གས་ཅིག་སྡུག་ཅག་བྱས་ནས་ད་སོ་སོའི་ད་ག་ནམ་ན་གནས་ཚུལ་སྡུག་ཅག་བྱུང་སོ་སོའི་ནང་ལ་བཞག་ཤེར་བ། ད་སྒྲོལ་མས་ད་འདི་མར་ཁྲོམ་སྟོན་བྱས་པས་གྲོང་པ་ཁྱིམ་མཚེས་དཀྱིལ་ལ་སྐད་རྒྱབ་རྐུབ་བཀྱག་རྒྱབ་སྐྲ་ནས་འཇུས་བྱས་པས་ཨ་ལབ་ནས་རྦད་དེ་ངའི་ཁྱོ་ག་ཡ་འདྲ་བྱས་ཤག་ལབ་ངུས་ནས་རྦད་དེ་སྣབས་རྟུག་ཁོར་གློད་མིག་ཆུ་ཁོར་བཏང་བྱས་རྦད་དེ་རྒྱལ་རིལ་བརྒྱབ་ནས་ས་ལ་རྦད་དེ་བྲལ་ནས་ད་ངའི་ཁྱོ་ག་སྐྱེ་དམན་དེ་འདྲ་མཉམ་དུ་ཕྱིན་ཤག་མོ་མཉམ་དུ་མོ་ནི་ཁྱོ་ག་ཡོད་མ་རེད། མོས་ངའི་ཁྱོ་ག་ག་རེ་ངའི་ཁྱོ་ག་འདུག་སེ་བརྐུས་ཤག་ཟེར་བ། མོས་ཁྱོ་ག་ཟུར་ཟའི་འཚོལ་ཤག་ཟེར། ད་ཅིག་ངུ་དུས་ཙམ་ཅིག་སྐད་ཤག་བརྒྱབ་དུས་གྲོང་པ་ཁྱིམ་མཚེས་ཚང་མས་ཧ་གོ་ཟེར་གནས་ཚུལ་ཚང་མ། ཨ་ནི་ བཀྲ་ཤིས་ཡར་ལས་གྲོང་པ་ཁྱིམ་མཚེས་དེ་ཚོས་མོ་བཀྲ་ཤིས་ལ་གལ་དགོས་ཤིག་ལབ་ཡོད་མ་རེད་ཟེར། ག་ཅི་ལབ་ན་མོ་རང་ཇོ་མོ་མོ་རང་བྱེད་སྟངས་ཀྱི་ད་ད་ལྟ་བར་དུ་ཅིག་བྱེད་སྟངས་ངན་པ་འབྱོར་བ་འོ་ཧ་གོ་བ་རེད་པ། ད་མི་ཚང་མས་འདི་ཟེར་བ་རེད་ཟེར། རྒྱབ་ལ་ཡིན་པ་མདུན་ལབ་ནུས་མ་རེད་པ། ད་བཀྲ་ཤིས་ཁག་ཡོད་མ་རེད། ད་བཀྲ་ཤིས་ད་ལྟ་བར་དུ་ལོ་20 30་ཟེར་བས་དེ་སྐྱེ་དམན་དེ་བར་ལ་མགོ་སྒུར་སྒུར་སྒུར་ཁ་ལག་ཞིམ་པོ་བྱས་ཟ་ཡོད་མ་རེད། ལོ་གསར་ལ་ཕྱུ་པ་གསར་པ་ཞིག་གོན་ཡོད་མ་རེད། ལོ་10་ཙམ་འགོར་ཕྱུ་པ་གཅིག་གཡོགས་བཞག་ནས་བས་དེ་མི་ཚང་གི་པ་ཕའི་བཟོ་ཅིག་ཡོད་མ་རེད། ད་གཡོག་པོའི་བཟོ་ཅིག་མ་གཞི་བས་དེ་ཨ་ནི་ད་སེམས་པ་འགྱུར་བ་འགྲོ་ཡས་དེ་དངོས་གནས་ད་རྔམ་བརྗིད་ཅིག་མ་གཞི་རྔམ་བརྗིད་མ་གཞི་ད་འགྱུར་བ་འགྲོ་ཡས་རེད་པ། ད་མོ་རང་བྱེད་སྟངས་ངན་དྲགས་ཁྱོ་ག་ཁག་ཡོད་མ་རེད། ད་མོ་བཀྲ་ཤིས་མོ་རང་ཡིན་པ་ཡིན་ནའི་ནང་ནས་ཁ་བྲལ་བྱས་པའི་གྲོང་སྤྱིར་བཏང་བུ་མོ་དེ་སྤུ་གུ་གཉིས་ཨ་མ་རེད། ཡིན་ནའི་ལས་སོ་སོ་ལ་ཁྱོ་ག་ཅིག་མེད་དུས་ཁོ་གཉིས་མཉམ་དུ་བསྡད་ན་ཡག་ཤོས་རེད། བཀྲ་ཤིས་སྐྱིད་ཤང་རེད་ཟེར་དུས་ལབ་བསྡད་ཡོད་རེད་ཟེར། གྲོང་པའི་རྒྱབ་ལ་ཡོད་པ། མདུན་ལ་ནི་ཨ་ཙི་ད་ཨ་ཙི་སྒྲོལ་མ་ངུ་མ་རེད་ངུ་མ་རེད། ད་ནང་རྒྱུག་ནང་རྒྱུག་གནམ་གཤིས་གྲང་མོ་ཆགས་ས་རུབ་ཤག་ད་ནང་འདྲེ་ད་ཆུ་ལོག་འདུག་བྱས་ནས་རྒྱ་རིགས་རྒྱབ་ངུ་ཤག་རྒྱབ་སྟེ་མ་བསྡད། དེ་ལས་ནང་རྒྱུག་ད་ཁྱེད་གཉིས་གཉིས་སྐད་ཆ་ཡོད་ན་ནང་ལོགས་བཤད། ང་ཚོ་འདྲེ་བྱས་ཏེ་ང་ཚོའི་སེམས་པ་སྐྱིད་པོ་མི་འདུག་ད་གྲོང་པ་གཡས་གཡོན་གྱི་མི་དེ་ཚོ་ཚང་མས་འདུག་བྱས་ནས་སེམས་གསོ་ཞིག་བཏང་བྱས་ནང་ལོག་བཏང་བ་ཟེར་བ། ནང་ལོག་བཏང་དུས་ཙམ་པ་ཡིན་པས་ན། འོ་འདུག་བྱས་ས་ད་ག་འདྲ་མ་འདྲ་ད་ནང་སླེབས་དུས་བཀྲ་ཤིས་སླེབས་རྗེས་བཀྲ་ཤིས་ཀྱིས་སྐད་ཆ་བཤད་འདུག་ང་དངོས་གནས་ད་ཐ་ན་བུ་དང་ང་གཉིས་ལོ་20་འདུག 25་བསྡད་པ་རེད། ངས་འདི་ཅིག་ད་ལོ་རྒྱུས་ཚང་མ་བཤད་ས་དཀའ་ལས་རྒྱབ། ད་ཁྱིམ་ཚང་འདིའི་ཆེད་དུ་དངོས་གནས་ད་ང་ད་དངོས་གནས་མག་པ་རེད་ཟེར་ནས་ལས་ད་ཅིག་ལྟོ་གྲོད་ཁོག་རྒྱགས་པ་ཅིག་ཟ་ཡ་མེད། རང་གི་དབང་བ་ལ་སྒུར་བྱས་བསྡད་ནས་ད་ང་ད་ལྟ་ད་སོ་སོ་སོ་བདེ་སྐྱིད་རྙེད་སོང་ཟེར་བ། འོ་འདུག་བྱས་ནས་ཁ་སངས་པར་ཟེར་བ་བཀྲ་ཤིས་ཀྱིས། ཨ་ནི་ད་སྒྲོལ་མ་རླུང་ལངས་བྱས་སྲོག་རླུང་འབར་བྱས་རྦད་དེ་འདྲེ་མོ་ནང་བཞིན་ཆགས་ནས་རྦད་དེ་ངུ་བ་ཅིག་མ་རེད། བཀྲ་ཤིས་རྫོགས་པ་ཅིག་མ་རེད། རྦད་ནང་གི་ཅ་ལག་དེ་ཚོ་བཅག་པ་ཅིག་མ་རེད། རྦད་དེ་འདྲེ་ཞུགས་པ་ནང་བཞིན་ཆགས་པ་ཟེར། བཀྲ་ཤིས་བྲོས་ཕྱིན་པ་ཟེར་བ། འོ་ནས་བྱས་བཀྲ་ཤིས་མཐོང་ཡ་ཡོད་མ་རེད་ཟེར། འོ་འདུག་བྱས། ཨ་ནི་དེ་ནས་ཡིན་པས་ན་ད་ད་ལྟ་གྲོང་གསེབ་ན་ཡིན་པས་ན་ད་སྒྲོལ་མ་ལབ་དུས་ཙམ་པ་དཔེ་ཞེད་སྣང་ཚ་པོ་ཆགས་ཤག་ད་ཁྱོ་ག་གཡུག་ར་ཁྱོ་ག་འུ་ཐུག་བྱས་གཡུག་པ་རེད། མ་གཞི་མོ་བཟང་དྲགས་ནས་གཡུག་ཡོད་མ་རེད་པ། བཟང་དྲགས་ནས་གཡུག་ཡོད་མ་རེད། ད་མོ་རང་སྒྲོལ་མ་ཡིན་པས་ན་དཔེ་ཞེད་སྣང་ཚ་པོ། མི་སུ་གང་ཅིག་གིས་ནང་དེ་ཁྲིད་འགྲོ་ནུས་མ་རེད་ཟེར། སྒྲོལ་མ་སླེབས་ཀྱི་ལབ་ཡིན་ན་ཚང་མ་ལོ་ནང་ལ་བྲོས་འགྲོ་ཟེར་བ། བྲོས་ཕྱིན་བྱས་རྦད་དེ་ནང་ལ་གབ་བསྡད་ཟེར། རྦད་དེ་སྐད་བཤད་མཁན་ཡོད་མ་རེད་ཟེར། འོ་འདུག་བྱས་ད་གྲོང་གསེབ་དེ་ཡིན་པས་ན་ཀི་ལོ་མི་ཊར་100་ཅིག་ལ་ཨ་ནི་དགོན་པ་ཅིག་ཡོད་རེད་ཟེར། ཡོད་རེད་ཟེར། ཁོང་ཚོའི་ད་གྲོང་གསེབ་ལ་དགོན་པ་ཅིག་ཡོད་རེད་པ། དགོན་པ་རྩ་ཆེན་པོ་རྙིང་པ་རྙིང་པ་ཅིག་ཡོད་རེད་ཟེར། དེ་ནང་ལ་ཡིན་པས་ན་སྐུ་ཞབས་ལགས་བྱས་དགེ་བཤེས་ལགས་བྱས་རིན་པོ་ཆེ་རྩ་ཆེན་པོ་འདྲ་ཞིག་ཡོད་ཟེར་བ། གྲོང་པ་དེ་ལ་ཡིན་པས་ན་ག་དུས་ཡིན་པས་ན་ལས་ད་མི་ར་གྲོངས་ག་དུས་ཡིན་ན་ཞབས་བརྟན་ར་བྱེད་འོ་ན་སྐུ་ཞབས་ལགས་ཕ་ནས་ཕར་གདན་འདྲེན་ཞུ་དགོས་རེད་ཟེར་བ། གདན་འདྲེན་ཞུས། ད་ཁོང་ཚོས་ས་ག་ཟླ་བ་འདུག་ད་ག་ནམ་ད་ཞབས་བརྟན་ར་འདྲ་བྱེད་འོ་ན་གྲོང་པ་ནས་ད་སོ་སོའི་ངོས་ནས་སྐུ་ཞབས་ལགས་ཕར་གདན་འདྲེན་ཞུ་བར་འགྲོ་བ་རེད་ཟེར། ཨ་ནི་འོ་འདུག་བྱས་ཨ་ནི་ཁོང་ཚོས་སྐུ་ཞབས་ལགས་ནམ་ཉིན་གཅིག་ད་ནང་མི་གཅིག་ལ་ཞབས་བརྟན་ར་ཕབ་ཡོད་ཟེར་བ། སྐུ་ཞབས་ལགས་གཅིག་གདན་འདྲེན་ཞུས་རེད་ཟེར་བ། སྐུ་ཞབས་ལགས་གདན་འདྲེན་ཞུས་ནས་བྱས། སྒྲོལ་མ་སླེབས་ཡོད་ཟེར། ཡང་གྲོང་པ་དེ་ཚང་མ་ལ་ཧ་རུ་བུ་རུ་བྱས་ཇ་ར་ཞིག་བསྐོལ་འདྲ་ཁ་ལག་བཟོ་རོགས་བྱས། སྐུ་ཞབས་ལགས་ཞལ་ལག་ཕུལ་ནས་བྱེད་ཀྱི་རེད་པ། ཧ་རུ་བུ་རུ་བྱས་ལས་ཀ་ཡང་ད་བྱེད་འགོ་བཙུགས་ཀྱི་ཡོད་རེད་ཟེར། གྲོང་པའི་མི་དེ་ཚོ་ཚོ་ཡིན་ནའི་ལས་མོ་ལ་སྐད་ཆ་བཤད་ནུས་ཡོད་མ་རེད་ཟེར་བ། མོ་རང་ལས་ཀ་བྱེད་མགོ་སྒུར་བྱས་སྐྲ་སིང་སིང་ཉི་མ་རྣམ་པ་ཡག་པོ་གཙང་མ་བཞུགས་ཟེར་བ། མི་ཚང་ཕྱུག་པོའི་བུ་མོ་རེད་པ། ཡིན་ནའི་ལས་ད་ཁྱོ་ག་གཡུག་ནས་བྱས་མོ་རྦད་དེ་སྐྲ་སིང་སིང་ཤི་འགྲོ་བསྡད་ཡོད་ཟེར་བ། གཟུགས་པོ་ག་ནས་ཤི་འགྲོ། ཕྱུ་པ་ཞིག་དང་མ་བྱས་པ་ཅིག་སྨྱོ་སུ་སུ་སྐད་བཤད་དེ་ངས་སུ་ཞིག་ཁྱད་མཚར་ཞིག་མཐོང་བ་རེད་ཟེར། འོ་འདུག་བྱས་ནས་ལོ་ཁ་ཤས་ཅིག་ཕྱིན་པའི་རྗེས་སུ་ག་ཅི་འདུག་ལབ་ཡིན་ན་ཨ་ཅག་གི་བུ་མོ་དེ་ལོ་20་སླེབས་ཡོད་ཟེར་བ། ད་ལྟ་བུ་མོ་ལྷ་མོ་ཡོད་ཨ། ལྷ་མོ་ལོ་20་སླེབས་དུས་ཙམ་པ་ཡིན་མིན་ན་ཨ་ནི་ཨ་ཅག་སྒྲོལ་མས་ད་མི་ལ་སྐད་ཆ་བཤད་ཅིག་མི་ཁོ་ཚོ་གྲོང་པའི་ནང་ལ་མི་སུ་གང་ཅིག་ཡོང་ན་མག་པ་ཡོང་ནུས་མཁན་ཡོད་མ་རེད་ཟེར། སུ་གང་ཅིག་ག་ཅི་ལབ་ན་ཨ་ཅག་སྒྲོལ་མ་ཞེད་སྣང་ཚ་པོ་ཡོད་རེད་པ། ཞེད་སྣང་ཚ་པོ་ཡོད་དུས་ཙམ་པ་ཡིན་པས་ན་ད་མག་པ་མ་རག་གོ་དུས་ཡིན་མིན་ན་སྒྲོལ་མས་དངངས་སྐྲག་རེ་བྱས་བྱས་སོ་སོའི་བུ་མོ་ལ་མག་པ་ཅིག་དགོས་ཡོད་དུས་ཙམ་པ་ཡིན་པས་ན་ཨ་ནི་སྐད་བཤད་བཤད་བཤད་གྲོང་པའི་ཕུ་ཕུ་དུ་བ་ཅིག་ནས་ལུང་པ་གཞན་པ་ཅིག་ནས་ཨ་ནི་བུ་ཅིག་ད་མག་པ་ཡར་གསོས་པ་རེད་ཟེར། སྒྲོལ་མའི་བུ་མོ། ཡིན་ནའི་ལས་སྒྲོལ་མའི་བུ་མོ་དངོས་གནས་ཡག་པོ་ཡོད་རེད་ཟེར་བ། ཡག་པོ་བྱས་པ་ཕའི་རྦད་གཤིས་ཀ་པ་ཕའི་གཤིས་ཀ་ཁྲིད་རྒྱུད་ཁྲིད་དེ་ཡོད་ཟེར། མི་སེམས་པ་བཟང་པོ་བྱས། རྣམ་འགྱུར་ཡག་པོ་བྱས། མི་ལ་བསྟུན་མཁས་པོ་བྱས། མི་ལ་གུས་ཞབས་ཡོད་རྒྱུ་བྱས། བུ་མོ་ཡག་པོ་ཅིག་ཡོད་རེད་ཟེར། ཨ་མ་དང་ཅིག་འདྲ་པོ་འདྲ་གི་མ་རེད་ཟེར། ད་ག་ནམ་མ་ན་འོ་འདུག་བྱས་ནས་བུ་མོ་སྒྲོལ་མའི་བུ་མོ་ཡོད་པ། བུ་མོ་ལྷ་མོ་ཆང་ས་རྒྱབ། འོ་འདུག་བྱས་མག་པ་བསུས་བྱས་འདུག་ནང་བསྡད་བསྡད་རེད་ཟེར། མག་པ་དེ་ཡིན་པའི་ནས་ལས་ཞིང་ལས་བྱས། སྒྲོལ་མའི་བུ་མོ་ལྷ་མོ་ཡིན་པའི་ནས་ལས་ནང་གི་ལས་ཀ་དེ་ཚོ་བྱས། སྒོ་ཕྱུགས་སེམས་ཅན་ལྟ་རྟོག་བྱས། ཁོ་གཉིས་བགོ་བཤའ་ཏག་ཏག་རྒྱག་གི་ཡོད་རེད་ཟེར། གྲོང་པའི་མིས་ལབ་ཀྱི་ཡོད་རེད་ཟེར། དང་པོ་ད་འདི་ཧ་གོ་མ་རེད་པ། མི་མག་པ་བསུས་ན་ཁོ་ཚོའི་བསམ་བློའི་ནང་ཨོ་ད་སྔོན་མ་ཨ་ཕ་བཀྲ་ཤིས་སྡུག་པོ་ཞེ་པོ་མྱངས་སོང་། ད་ཁོ་ཚོ་ད་ནི་མག་པ་གསར་པ་དེ་ལ་སྡུག་པོ་མྱང་གི་ཡོད་ཀྱི་ད་ལབ་རྒྱུ་གླེང་རྒྱུ་ཞེ་པོ་བྱུང་བ་ཟེར། ཡིན་ནའི་ལས་ད་ མག་པ་དེ་སླེབས་བྱས་ཨ་ནི་ནང་གི་ལས་ཀ་དེ་ཚོ་བྱས་འདུག་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྒྲོལ་མས་འདུག་སྒྲོལ་མས་ཟེར་ལྷ་མོས་ཨ་ནི་སྒྲོལ་མའི་བུ་མོས་ཡིན་པ་ཡིན་ན་ལས་ཀ་དེ་ཏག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 ་བྱེད་ཀྱི་ཡོད་ཟེར་བ། བགོ་བཤའ་ཏག་ཏག་རྒྱག་ཁྱོ་ག་ལ་བྱམས་པོ་ཞེ་པོ་བྱས་ཁོ་གཉིས་གཉིས་ཧ་ཧུ་བྱས་འདུག་བྱས་སྐྱིད་པོ་ཞེ་པོ་ཅིག་བྱས་བསྡད་བསྡད་ཡོད་རེད་ཟེར། ད་དེ་གྲོང་པའི་མི་ནང་ཐོན་དུས་ཙམ་ཨོ་ད་དངོས་གནས་སྟབས་ཡག་ནི་སྒྲོལ་མའི་བུ་མོ་ལྷ་མོ་ལ་པ་ཕའི་གཤིས་ཀ་རིགས་རྒྱུད་དེ་ཁྲིད་ཤག་མ་གཞི་ཨ་མའི་དེ་ཁྲིད་ན་དཔེ་བསགས་ཤག་ཨ་ནི་ཡིན་ན་ཡང་མག་པ་དེ་དཔེ་བསགས་རེད་འདུག་བྱས་ནས་ལབ་ཀྱི་ལེན་རྒྱུ་ཡོད་རེད་ཟེར། ད་ཁོང་ཚོ་དགོང་དག་སྐོར་ར་དེ་རྒྱབ་ཆང་རེ་ཞིག་འཐུང་ཁ་ལག་རེ་ཟ་དུས་ཙམ་པ་ཡིན་མིན་ན་ང་ཚོ་ཅི་འཇུམ་གྱི་བཤད་ར་མིའི་སྐོར་བཤད་དུས་ཙམ་པ་རྟག་པར་མི་ཚང་མ་ལོ་སྒྲོལ་མའི་སྐོར་བཤད་དེ་འོ་གསར་པ་འོང་འདུག་བྱས་ནས་ཨ་ནི་མག་པ་དེ་མིང་བསྟན་འཛིན་དང་བསྟན་འཛིན་ལགས་ཡིན་པ་ཡིན་ན་ད་ལས་ཀ་ཞེ་པོ་བྱེད་ཀྱི་ཡོད་རེད་པ། ཕྱིའི་ལས་ཀ་ཚང་མ་ཞིང་ལས་དང་ཚང་མ་བྱས་སྒྲོལ་མ་ལྷ་མོ་མཉམ་དུ་འཆམ་པོ་ཞེ་པོ་བྱས་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་མ་དེ་ཡང་བུ་དེ་སྐྱིད་པོ་ཅན་བྱེད་ཡོད་མ་རེད་ཟེར། བསྟན་འཛིན་དེ་བསྡད་ད་བསྟན་འཛིན་རེད་དེ་ཕྱིན་ནས་རང་བསྡད་བསྡད་ཤག་ག་རེ་ཉི་མ་ཉིན་གང་རྐུབ་བཙུགས་བསྡད་འདུག་ད་ཕ་གི་བས་དེ་ཕོར་པ་དཀྲུག་ག་རྒྱུག་ཡང་བསྟན་འཛིན་དེ་བསྡད་པ་ཡ་དེ་ཕྱིན་ནས་བསྡད་བསྡད་ཤག་ག་རེ་ནང་དེ་ལས་མག་པ་དེ་ཟ་ཡ་མ་ཤེས་མ་རེད་ད་ཡང་བསྡད་བསྡད་ཤག་ཕ་གི་རྒྱུག་ཕ་གི་ནོར་ལ་ལྟོ་དེ་མེད་ན་མ་ན་ད་ལས་ཀ་ཚ་ནས་ལས་ཙག་གི་ཙིག་གི་ཅིག་ཚད་བྱས་བསྡད་དེ་ཨ་ནི་མག་པ་དེ་བསྟན་འཛིན་དེ་ཡག་པོ་བྱོས་ཟེར་བ་གས་ལབ་སོང་མ། ད་ལྷ་མོས་ལབ་དེ་ཨ་མ་ལགས་ད་མཉམ་མ་སོང་མ་གཞི་བསྟན་འཛིན་ཉིན་ཉིན་ག་རི་ལ་ནོར་གློད་ག་ཕྱིན་ད་ལྟ་རང་ནང་སླེབས་ཚར་ཟེར་དཀའ་ལས་བརྒྱབ་ནས་ཞིང་ལས་ལས་ཀ་བྱས་ནས་དཀའ་ལས་ཁག་དེ་རེད་དེ་ངལ་གསོ་རྒྱབ་བྱུང་། ག་ནམ་ན་ཨ་མ་དེ་ད་པས་དབུགས་སྐྱིད་པོ་མེད་བཟོས་དེ་བར་ས། བསྟན་འཛིན་ལ་སྐྱིད་པོ་མེད་བཟོས་ད་པ་ཕས་ཉི་མ་གཡུག་མོ་རའི་ཁྱོ་ག་གཡུག་ར་ཁྱོ་ག་བཀྲ་ཤིས་ཀྱིས་འོང་དེ་སེམས་ནང་ལ་དེ་ཞིག་ད་གཏིང་ནས་སོ་ཇུས་བྱས་སོ་སོའི་བུ་མོའི་ཁྱོ་ག་ལ་མག་པ་ལ་ད་པས་དེ་དགྲ་མཐོང་མདོག་ར་བྱས་དེ་འོ་རེད་ས། ཡིན་ནའི་ལས་བསྟན་འཛིན་གས་ལབ་འོ་མ་རེད་ས། ད་ག་ཅན་ལབ་ཡིན་ན་སོ་སོའི་ད་མནའ་མ་ལ་སོ་སོའི་ད་ཚེ་གྲོགས་ལབ་རེད་པ། སོ་སོའི་མི་ཚེ་གཅིག་ཤི་མཁན་གྱི་བུད་མེད་དེ་སྒྲོལ་མ་མ་རེད་པ། ལྷ་མོ་རེད་པ། སྒྲོལ་མའི་བུ་མོ་རེད་པ། བྱས་ཙང་ཁོ་གཉིས་གཉིས་འཆམ་པོ་བྱས་ཁོ་གཉིས་གཉིས་ཧ་གོ་བྱས་བསྡད་དུས་ཡིན་པ་ཡིན་ན་ཁོས་ད་ཅིག་སེམས་ལ་འདྲ་ཉེ་བོ་མ་རེད་ས། ད་རྒན་གོག་རེད་འདྲ་རེད་བསམ་ནས་བཞག་བཞག་པ་རེད་ས་རེད་པ། འོང་དུ་བྱས་ད་ག་ནམ་ད་དུ་བྱས་འཚོ་བ་སྐྱེལ་ནས་བསྡད་དུས་ལོ་ཁ་ཤས་ཅིག་རྗེས་ལ་ཨ་ནི་རྨོ་སྒྲོལ་མ་ཉི་མ་གཅིག་དགོང་དག་མཚན་ལ་མར་ཉལ་བསྡད་དུས་ཙམ་པས་མི་ཚང་མ་གཉིད་ཁུག་བསྡད་ཡོད་ས་རེད་པ། གཉིད་ཁུག་བསྡད་དུས་ཙམ་པས་ཨ་ནི་སྒྲོལ་མ་སྐད་ཞེ་པོ་རྒྱག་ས། སྐུ་མཁྱེན་ང་མར་ལྡེམ་འགྲོ་གི། སྐུ་མཁྱེན་ང་ཡར་འཐེན་དང་། ང་ཡར་མར་ལྡེམ་འགྲོ་གི། སྐུ་མཁྱེན་འཐེན་དང་འཐེན་དང་། སྐུ་མཁྱེན་སྐུ་མཁྱེན་ང་འཐེན་དང་ཞེས་པས་དེ་དངངས་སྐྲག་གིས་ལ་རྔུལ་ནག་ཐོན་བྱས་པས་དེ་ཞེད་སྣང་དང་དངངས་སྐྲག་གིས་ལྷ་མོ་ལབ་སང་ལྷ་མོ་དང་བསྟན་འཛིན་ཉལ་དུས་སྐད་ཁོ་གཉིད་སད་ཟེར་ར་ནམ་ཕྱེད་ཀྱི་དུ་བ་ལྟ་ག་འགྲོ་ཙམ་ཨ་མ་པས་དེ་ཞེད་སྣང་གིས་ལ་སྐུ་མཁྱེན་ང་འཐེན་དང་། ང་ལྡེམ་འགྲོ་གི། ང་ལྡེམ་འགྲོ་གི་ལབ་འདུག་བྱས་ནས་པས་ཞེད་སྣང་དང་དངངས་སྐྲག་གིས་ལ་རེ་ཤ་ཟེར་བ། ཁོ་གཉིས་ཞེ་ཐག་ཆོད་ནས་ཀྱོག་ཀྱོག་ཡར་ལངས་བྱས། གྲོང་པའི་ཅོག་བྱོས་ཟེར་བ་ཅོག་དེ་སྐད་བཏང་འདུག་པ། སྐད་བཏང་ད་དཔེ་ཞེད་སྣང་ཚ་པོ་འདུག་ཡག་པོ་ཡོང་ས་མ་རེད། པེ་ཅིན་མགྱོགས་པོ་བྱེད་ཟེར་བ། ཨ་ནི་མགྱོགས་པོ་བྱེད་དེ་རྟ་ཞོན་བྱས་རང་ང་ཚོ་ཕ་གི་དགོན་པའི་སྐུ་ཞབས་ལགས་དགེ་བཤེས་ལགས་བྱོས་ཟེར་བ། དགེ་བཤེས་ལགས་རྟོགས་པ་མཐོ་པོ་ཅིག་ཁོང་གིས་གདན་འདྲེན་ཞུས་ཟེར་བ། དགེ་བཤེས་ལགས་ཁོང་གདན་འདྲེན་ཞུས། མགྱོགས་མགྱོགས་རྒྱུགས་ལབ་འདུག་ཨ་ནི་བསྟན་འཛིན་གྱིས་དུག་ལོག་མགྱོགས་མགྱོགས་གོན་བྱས་ཕྱུ་པ་དེ་གོན་བྱས་རྟ་ཞོན་བྱས་ཀ་ཀ་ལ་ཕྱིན་ཟེར། དགོན་པ་བར་དུ་ཕྱིན་བྱས་དགོན་པ་དེ་ཐག་རིང་པོ་ཞེ་པོ་ཡོད་ཟེར་བ། ཡང་ཁ་ཐག་རིང་པོ་ཡོད་དུས་ཙམ་པ་ཡིན་ནམ་ནམ་སད་དུས་མ་གཞི་དགོན་པ་སླེབས་ཡོད་མ་རེད་ཟེར། ནམ་སད་དུས་ཙམ་པ་དགོན་པ་སླེབས་དུས་ཙམ་པ་ཡིན་པས་ན་ཨ་ནི་སྐུ་ཞབས་ལགས་ལ་གདན་འདྲེན་ཞུས་ཟེར། སྐུ་ཞབས་ལགས་ཐུགས་རྗེ་གཟིགས། ད་དེ་ང་ཚོའི་ནང་ཨ་མ་ཡོང་ས་མ་རེད། ཕལ་ཆེར་ཅིག་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་འདུག་ཟེར་བ། དགོང་དག་ནི་ཅིག་ཕེབས་རོགས་གནང་འདུག་སྐུ་ཞབས་ལགས་ཞུས་ཟེར། དགེ་བཤེས་ལགས་ལ་དགེ་བཤེས་ལགས་ཞུ་དུས་ཙམ་ཁོང་དགེ་བཤེས་ལགས་ཀྱིས་འགྲིག་གི་རེད་འགྲིག་གི་རེད། རང་སྔོན་ལོག་རྒྱུགས་ཟེར་བ། ཨ་ནི་ང་ཚོ་ང་དང་ངའི་དགེ་ཕྲུག་ནས་མར་སླེབས་འོང་ཟེར། གོམ་པ་བརྒྱབ་ནས་འདུག་བྱས་ནས་ཨ་ནི་དེ་རིང་དགོང་དག་ད་རང་ཞོགས་ཀས་ཆུ་ཚོད་ད་5་པ་ཙམ་ནས་ཡར་ཆུ་ཚོད་5་པ་ཙམ་ནས་མར་ཐོན་པ་ཡིན་ན་དགོང་དག་མཚན་ལ་ཕལ་ཆེར་ཕ་གིར་སླེབས་མདོག་ཁ་པོ་རེད་ཁྱེད་ཚོའི་ནང་ལ། དེ་རིང་མཚན་ལ་མ་སླེབས་པ་ཡིན་ན་སང་ཞོགས་5་པ་ནས་ཨ་ནི་ཁྱེད་ཚོའི་ནང་སླེབས་རེད་ཟེར། ང་ཚོ་སླེབས་འོང་ལབ་འདུག་རང་སླེབས་ཕར་ཕྱིན་བྱས་བསྡད་བསྡད་བསྡད་ནས་ཡོང་མ་རེད། ཨ་ནི་ཕར་ཕྱིན་བྱས་ཨ་ནི་ད་ཨ་མ་ལ་ལྟ་རྟོག་བྱས་སོང་། ད་ནང་ལས་མང་པོ་ཡོད་རེད་ཟེར། འོང་དེ་བྱས་དགེ་བཤེས་ལགས་ཀྱིས་འདུག་གསུངས་འདུག་བཀའ་གནང་འདུག་ཨ་ནི་ལགས་སེ་ལབ་བུ་བསྟན་འཛིན་ད་འདུག་ཆང་ར་ཞིག་འཐུང་རྩམ་པ་རེ་ཟས་བྱས་འདུག་སེ་མར་ཤར་རྒྱག་རྟ་ཞིག་བཏང་རྟ་ཞིག་ཞོན་བྱས་ནང་ལོག་འགྲོ་རེད་ཟེར། ནང་ལོག་འགྲོ་དུས་ཙམ་པ་ཡིན་ན་ཨ་མ་ནི་རྦད་དེ་རྦད་དེ་དབུགས་རྫོགས་འགྲོ་རྫོགས་འགྲོ་ལབ་ནས་རྦད་དེ་མིག་ཁུར་དཀར་པོ་ཞིག་བཏང་བྱས་རྦད་དེ་ཁ་གདངས་ནས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཤག་ཟེར་བ། མིག་དེ་ཚོ་མར་ལྡེམ་བྱས། ང་འཐེན་དང་སྐུ་མཁྱེན། ང་མར་ལྡེམ་འགྲོ་སྐུ་མཁྱེན་ལབ་ནས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་འདུག་བྱས་ནས་ཨ་ནི་དེའི་དགོང་དག་དེ་འདུག་བྱས་ནས་ད་ས་རུབ་བཟོ་དུས་ཙམ་པ་ཨ་མ་རྦད་དེ་གྲོངས་ཟེར་བ། གྲོངས་སྟངས་ངན་པ་ཞེ་པོ་ཅིག་གྲོངས་ཟེར་བ། རྦད་དེ་ཞེད་སྣང་དང་དངངས་སྐྲག་གིས་ལ་རྦད་དེ་མི་གཅིག་གིས་འཐེན་ཡོང་གི་འཐེན་ཡོང་གི་ལབ་ནས་ལབ་གི་ལབ་གི་རྦད་དེ་མིག་ཡར་གདངས་ཁ་ཡར་གདངས་ཅིག་གྲོངས་ཟེར་བ། ད་གྲོངས་དུས་ཙམ་པ་ཡིན་མིན་ད་ཁོང་ཚང་མ་སྐུ་ཞབས་ལགས་སྒུག་ཤོག་རེད་བ། སྐུ་ཞབས་ལགས་སྒུག་ཤོག་དུས་ཙམ་པ་ཡིན་མིན་སྐུ་ཞབས་ལགས་ལམ་སང་སླེབས་ཐུབ་མ་རེད་བ། མི་དགེ་བཤེས་ལགས་རྣམ་པ་ཚོ་ནི། དེ་ནས་མར་དགོན་པ་ནས་ཅིག་གོམ་པ་སྐྱོན་ཕེབས་དུས་ཙམ་པ་ཐག་རིང་པོ་ཞིག་རེད་བ། འོང་འདུག་བྱས་ནས་ཨ་ནི་ གྲོང་པའི་མི་ཚང་མ་ལོ་འཛོམས་བྱས་ནི་ཞལ་འདོན་སྐྱོར། ཞལ་འདོན་ས་མ་ཎི་ས་འདི་བྱས་ནས་སྐྱོར་བསྡད་རེད་ས། བཀྲ་ཤིས་ཉིན་མོ་ཉིན་གང་ཁ་སང་རྟ་ཞོན་དགོན་པ་ཕྱིན་མར་ལོག་སླེབས་ཉིན་མོ་ཉིན་གང་ལས་ཀ་བྱས་འདི་བྱས་བསྡད་དུས་ཙམ་པ་ཡིན་པ་ཡིན་ན་བཀྲ་ཤིས་རྦད་དེ་ཐང་ཆད་ཐག་ཆོད་ཅིག་བཀྲ་ཤིས་ཟེར་གི་ཨ་ཙི་བསྟན་འཛིན། བསྟན་འཛིན་རྦད་དེ་ཐང་ཆད་ཐག་ཆོད་ཅིག་གཉིད་དེ་ཤོར་ས། ཁོང་ཚོ་ཐབ་ཚང་གི་ཟུར་དུ་བ་ཅིག་གཉིད་ཁུག་བསྡད་དུས་ཙམ་པ་ཤིང་ར་ཞིག་བཏང་། ཐབ་ལ་ཤིང་མེ་ར་ཞིག་བཏང་གཉིད་ཁུག་བསྡད་དུས་ཙམ་པ། རྨོ་སྐད་སུ་ཞིག་འཁོར་སོང་། རྨོ་སྒྲོལ་མའི་སྐད་སུ། བསྟན་འཛིན་ཁྱོད་རང་ལས་ཀ་མ་བྱས་བྱས། ད་དུང་དེ་ལས་ཀ་མ་བྱས་གཉིད་ཁུག་བསྡད་ཤག་ཕ་གིར་ཇ་བཟོ་མིན་པས་ཁྱོད་རང་། ནང་ལ་མི་གཏུབ་ན་དེ་གས་ལས་ཤག་ཁྱོད་རང་ཇ་བཟོ་མིན་པས་ཁྱོད་རང་དེ་གཉིད་ཁུག་བསྡད་བྱས་ལབ་ནས་རྨོ་སྐད་སུ་ཞིག་འཁོར་སོང་། ལམ་སང་ཀོར་ཀོར་བཤད་བྱས་པས་གཉིད་སད་དོ། གཉིད་སད་དུས་ཕར་ལྟ་ཚུར་ལྟ་དུས་སུ་གང་ཅིག་མི་འདུག་ཟེར་བ། ཨ་ནི་མགྱོགས་མགྱོགས་དེ་ཇ་ར་དེ་བསྐོལ་བྱས་ཕར་ལྟ་ག་འགྲོ་དུས་རྨོ་ནི་ཕ་གིར་གྲོངས་བསྡད་ཤག་ཟེར་བ། འོང་འདུག་བྱས་ནས་རྦད་དེ་སེམས་ནང་ཞེད་སྣང་ཞིག་ཡོད་ས། འོང་འདུག་བྱས་ན་ཁོ་ཚོ་ད་སོ་སོ་རྨོ་གྲོངས་ཚར་དུས་ནི་ཁ་འདོན་བྱེད་དགོས་ཡ་སོ་ད་ག་ཚང་མ་ལོ་བྱེད་བསྡད་ཡོད་ཟེར་བ། ཇ་ར་ཞིག་བསྐོལ་ནི་ཕྱིན་སྒྲོལ་མ་དང་སྒྲོལ་མ་ཟེར་ལྷ་མོ་དང་བསྟན་འཛིན་ཡིན་པས་ན་ཨ་ནི་ཁོ་གཉིས་གཉིས་ད་རྨོ་ལགས་གྲོངས་ཚར་དུས་ཙམ་པ་སོ་སོ་ཨ་མ་གྲོངས་དུས་ཙམ་པ་ལས་ཀ་མང་པོ་ཡོད་རེད་བ། རྗེས་འཇུག་བྱས་དེ་ཚང་མ་བྱེད་བསྡད་ཡོད་ས། བྱས་དུས་ད་ཁོ་ཚང་མ་སྐུ་ཞབས་ལ་སྒུག་བསྡད་ཡོད་ཟེར་བ། སྐུ་ཞབས་ལ་སྒུག་དུས་དུས་ཀྱི་དུས་ཚོད་ལ་མོ་ཊ་དང་སྦག་སྦག་འདྲ་ཡོད་ས་མ་རེད་བ། པས་ས་ཁུག་ལུང་ཁུག་འདྲ་འདུག་ལ་པས་ལུང་པ་ཁུག་ཁུག་འདྲ་ཡིན་དུས་ཙམ་པ་ཡིན་པས་ན་སྐུ་ཞབས་ལགས་དུས་ཕེབས་ཀྱི་ཡོད་ས། ཕྱག་དཔེ་དང་དེ་ཚོ་བསྣམས་བྱས་དགེ་བཤེས་ལགས་དང་ཁོང་གི་དགེ་ཕྲུག་ཅིག་བསྣམས་ཕེབས་ཀྱི་ཡོད་ས། གོམ་པ་བསྐྱོན་ནས་རྐང་ཐང་གོམ་པ་བསྐྱོན་ཕེབས་ཕེབས་དགོན་པ་ནས་ཅིག་གོམ་པ་བསྐྱོན་ཕེབས་དུས་ད་ལྕང་མ་ཆེན་པོ་འབྱོར་ཟེར་བ། ལྕང་མ་ཆེན་པོ་བྱས་རྡོ་ཁ་ཤས་བྱོས་ཟེར། འོང་འདི་ལ་ས་རུབ་འགྲོ་ཡོད་དུས་ཙམ་པ་ཨ་ནི་འདི་ལ་ད་ཐང་ཆད་རེད་བ། ང་ཚོ་ཉིན་མོ་ཉིན་གང་གོམ་པ་བརྒྱབ་དེ་ཨ་འདི་ལ་ངལ་གསོ་བསྐྱོན་ཡོད་ས། ངལ་གསོ་བསྐྱོན་བྱས་ད་ནམ་རྒྱུན་ང་ཚོ་ཉི་མ་ང་ཚོ་པཱ་ལགས་ཨ་མ་ལགས་དང་ཁོང་ཚོའི་སྐབས་སུ་ཡིན་པས་ན་སོ་སོ་ཅིག་གོམ་པ་རྒྱབ་འགྲོ་དུས་ཙམ་པ་ཐག་རིང་པོ་ཞིག་འགྲོ་དུས་ཙམ་པ་སོ་སོ་རྩམ་པ་དང་ལམ་ཁ་ལ་ཟ་ཡ་རྩམ་པ་དང་ནི་ཇ་དང་མར་དང་ཇ་ལབ་རེད། སོ་སོའི་སྣོད་ཇ་བཟོ་སའི་སྣོད་རེ་ཁྱེར་ནས་རེད་བ། ཨ་ནི་སོ་གི་རི་ཆུ་ཡོད་རེད་བ། རི་ཆུ་ནས་ཆུ་རེ་ཞིག་ལེན་བྱས་ཇ་རེ་ཞིག་བསྐོལ་ཡོད་ཅིག་རེད་བ། ཨོ་དགོང་དག་དེ་ལྕང་མ་ཆེན་པོ་རྡོ་ཡོད་ས་ཅིག་ཡོད་ས་རེད་བ། རྡོ་ཡོད་ས་དེ་འོང་འདི་ལ་ཨ་ནི་ཁོ་ཚོ་ངལ་གསོ་བརྒྱབ་ནས་བསྡད་པ་རེད་ས། ངལ་གསོ་བརྒྱབ་བསྡད་དུས་ཙམ་པ་ཡིན་མིན་ན། ཁོང་གི་དགེ་ཕྲུག་གཉིས་ཡོད་ས་རེད་བ། དགེ་ཕྲུག་ཆུང་ཆུང་འདྲ་ལོ་ཕལ་ཆེར་18 15་འདྲ་ཞིག་ཡོད། ཨིན་ཇུ་ལགས་གཉིས་ཡོད་ས། ཨིན་ཇུ་ལགས་གཉིས་ཕ་གིའི་ཆུ་ཡོད་ས་དེ་རྡོ་ཡོད་ས་དེ་བྲག་ཡོད་ས་དེ་ཆུ་ལེན་ག་འགྲོ་འདུག་ཨ། ཇ་བསྐོལ་ཡས་ཨ་ནི་ཆུ་ལེན་ག་འགྲོ་དུས་ཙམ་པ་ཅིག་སྐད་ཁྱད་མཚར་ཞིག་གོ་འདུག་ས། ཨིན་ཇུ་ལགས་ཡོད་པ། སྐུ་མཁྱེན་ངའི་མགོ་ན་གི་འདུག་མགོ་སྒང་དེ་མར་བཏོན་དང་། སྐུ་མཁྱེན་མགོ་ན་གི་འདུག་སྐུ་མཁྱེན་སྐུ་མཁྱེན་ལབ་རྒྱུ་སྐད་དེ་ཐག་རིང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 ་འགྲོ་འདུག་ས་རེད་པ། ད་ཨིན་ཇུ་ལགས་ཞེ་དྲག་ཆོས་ཤག་མགྱོགས་མགྱོགས་ཆུ་དེ་ལེན་བྱས་པས་བྲོས་ཕྱིན་འདུག་ཨ། བྲོས་བྱས་རྒན་ལགས་རྩར་སླེབས་ཤག་རྒན་ལགས་རྒན་ལགས་སྐུ་མཁྱེན་ཕ་གི་རྡོ་ཡོད་ས་ཕ་གི་སིང་དེ་བ་ཅིག་ནས་སྐད་རྒྱག་གི་འདུག་ཨ་ནི་ཞེ་པོ་ཞེད་སོང་། མགོ་ན་གི་འདུག་མགོ་དེ་བ་ལ་ཅིག་བཙུགས་བཞག་ཤག་དེ་མར་བཏོན་རོགས་བྱེད་བཏོན་རོགས་བྱེད་ལབ་ནས་པས་དེ་སྐད་ཞེད་སྣང་ཚ་པོ་ཞེ་པོ་ཅིག་རྒྱག་གི་འདུག་ཟེར་བ། ཨ་ནི་ཨིན་ཇུ་ལགས་ཀྱིས་འདི་སོ་སོའི་རྒན་ལབ་འདུག་ཨ། རྒན་གྱིས་ད་ཞེད་མ་རེད་ཞེད་མ་རེད་གལ་མ་རེད། ང་ཚོ་ཇ་བསྐོལ་སོ་སོས་ཁ་འདོན་བྱས་སེམས་ནང་འདྲ་མ་འདྲ་མ་བསམ་གསུངས་འདུག་ཨ། འོང་འདུག་བྱས་ཨ་ནི་དེའི་དགོང་དག་དེ་ཇ་ཅིག་བསྐོལ་རྩམ་པ་ཅིག་བཟས་ཨ་ནི་མུ་མཐུད་དུ་བྱས་ནས་ཕྱིན་པ་རེད་ས། གྲོང་གསེབ་དེ་ལ། ཨ་ནི་ཞོགས་ཀས་སྔ་པོ་ཐོ་རངས་དེ་བ་ཅིག་ལ་ཡིན་པས་ན་ཨ་ནི་སྒྲོལ་མའི་ནང་སླེབས་རེད་ས། སྒྲོལ་མའི་ནང་སླེབས་དུས་ཙམ་པ་ཡིན་མིན་ཨ་ནི་མི་ཚང་མ་ལོ་ད་ཁ་འདོན་རེ་བྱས་ཇ་རེ་ཞིག་བླུགས་བསྡད་དུས་ཙམ་པ་ཨེ་དགེ་བཤེས་ལགས་ཀྱིས་འདུག་གཟིགས་འདུག་ཨ། ཡང་རྨོ་དེ་ལ་གཟིགས་དུས་ཙམ་པ་ཡིན་མིན་ན། རྨོ་དེ་ནི་ཤི་སྟངས་ངན་པ་ཞེ་པོ་ཤི་བསྡད་ཤག་ཟེར་བ། ཁ་དེ་ཚོ་གདངས་མིག་དེ་ཚོ་གདངས་བྱས་པས་དེ་ཞེད་སྣང་གིས་ལ་དངངས་སྐྲག་གིས་ལ་ཤི་བསྡད་ཤག་ཟེར་བ། ད་སོ་སོ་མི་ཡུལ་འདི་གར་བསྡད་དུས་ཙམ་པ་ཡིན་པས་ན་ཨ་ནི་མི་ལ་འཆམ་པོ་རེ་བྱས་དང་མི་ལ་ཡག་པོ་རེ་བྱས་སེམས་པ་བཟང་པོ་རེ་བྱས་ཧ་ཧུ་བྱས་མ་བསྡད་པ་བྱས་རྟག་པར་མི་མཉམ་དུ་རྒྱག་རེས་རྒྱབ། ཕྱི་ལོགས་མི་ལ་རྒྱག་རེས་རྒྱབ་མ་ཟད་སོ་སོའི་ནང་གི་ཁྱོ་ག་ལ་རྒྱག་རེས་རྒྱབ། སོ་སོའི་ཁྱོ་ག་ལ་སྡུག་སྟངས་བྱས། སོ་སོའི་ད་མག་པ་ལ་སྡུག་སྟངས་བྱས་འདུག་བྱས་ནས་ཨ་ནི་ཤི་དུས་ཙམ་པ་ཡིན་པས་ན། སོ་སོའི་རྒྱུ་ནོར་ལ་སེམས་པ་ཆགས། སོ་སོའི་གཡས་གཡོན་གྱི་ད་མི་དེ་ཚོ་ཅིག་བྱས་མ་ཡོང་དེ་རྐུ་མ་རྒྱབ་མ་ཡོང་བསམ་དངངས་སྐྲག་དང་ཞེད་སྣང་གིས་ལ་ཤི་དུས་ཙམ་པ་ཡིན་པས་ན་དཔེ་ཤི་སྟངས་ངན་པོ་ལབ་དགོས་རེད། ད་སེམས་གཏོང་དེ་སྡུག་ཆགས་བསྡད་ཡོད་ཟེར་བ། འོ་དུས་ཨ་ནི་སྐུ་ཞབས་ལགས་ཀྱིས་འདུག་གཟིགས་བྱས་ཨ་ནི་ཞལ་འདོན་སྐྱོར་འདི་གནང་དུས་ཙམ་པ་ཡིན་པས་ན་ནང་གི་བུ་མོ་བཞུགས་པ་ལྷ་མོ་ལགས་དེ་ཨ་ནི་ཇ་ར་ཕྱུ་པ་གོན་ཡོད་ཟེར་བ། ཕྱུ་པ་གོན་བྱས་ཨ་ནི་དེ་ལ་གྲི་ཞིག་བཙུགས་གྲི་ཞིག་བཏགས་ཤག་སོང་། ང་ཚོ་བོད་ལ་ཕ་ཡུལ་ནང་དེ་བ་ཡིན་ན་གྲི་ཞིག་བཏགས་འདུག་སྐེད་པའི་ཟུར་དེ་གྲི་ཞིག་བཏགས་འདུག་སྐུ་ཞབས་ལགས་ཀྱིས་གྲི་དེ་ལ་ཡག་པོ་ཞེ་པོ་གཟིགས་ཟེར། སྐུ་ཞབས་ལགས། ཨ་ཙི་ཙི་བུ་མོ་ད་གྲི་དེ་ཞེ་པོ་མཐོང་མྱོང་འདུག་བསམ། སྐུ་ཞབས་ལགས་ཨ་ལས་གྲི་ལྟ་ནས་དཔེ་མཐོང་མ་རེད་ཟེར། དཔེ་དེ་སྐར་མ་ཁ་ཤས་ཤིག་ཨ་ནི་བསམ་བློ་ཡག་པོ་ཞེ་པོ་བཏང་འདུག་སྐུ་ཞབས་ལགས་དེ་དགེ་བཤེས་ལགས་ཀྱིས། བུ་མོ་ལ་སྐད་ཆ་དྲིས་འདུག་བུ་མོ་རང་གྲི་དེ་ག་འདྲ་ན་ཅིག་མ་འདྲ་ཞིག་འདུག་གསུངས་པ་རེད་ཟེར། གསུངས་དུས་ཙམ་པ་ཨ་ནི་ལྷ་མོས་གྲི་དེ་མར་བཀོག་བྱས་སྐུ་ཞབས་ལགས་ལ་འདུག་སྟོན་འདུག་སྐུ་ཞབས་ལགས་དེ་ངའི་རྨོ་མོ་ལགས་ཀྱི་ཨ་མར་སྤྲད་རྒྱུ་རེད། ཨ་མས་ད་ང་ཆང་ས་རྒྱག་དུས་ད་མནའ་མ་ཆང་ས་རྒྱག་དུས་ཙམ་པ་ཡིན་པས་ན་ཨ་མས་བུ་མོ་ལ་རྔན་པ་ཞིག་སྤྲད་ཡོད་འོང་འདྲ་ཞིག་ རེད་ཟེར་བ། དེ་ངའི་ཨ་མའི་གྲི་རེད། ཨ་མ་གཤགས་འགྲོ་མཁན་དེ་གྲི་རེད་ཟེར་བ། གྲི་དེ་ཡིན་པས་ན་ངས་གོ་ཡ་བྱས་སོང་ན་ངའི་སྤོ་བོ་ལགས་ཉི་མ་ཉི་མ་ད་རྒྱ་གར་དེ་བར་ཚོང་རྒྱག་པ་ཕྱིན། ལྷ་ས་དེ་བར་ཚོང་རྒྱག་པ་ཕྱིན། ག་འདྲ་མ་འདྲ་ང་ཚོའི་གྲོང་པ་ལ་ཨ་ནི་ཚོང་རྒྱབ་མཁན་ཕྱི་ལོགས་འགྲོ་མཁན་ཚོང་པ་ཁོ་རང་མ་ཤི་ཡོད་མ་རེད་ཟེར་དུས་ཨ་ནི་ད་རྒྱ་གར་དེ་བར་ཕལ་ཆེར་འགྲོ་དུས་རྒྱ་གར་གྱི་གྲི་བྱིན་ས་རེད་ཟེར་དུས་ཞིག་གསུངས་འདུག་ཨ་ནི་བྱས་ཙང་སྐུ་ཞབས་ལགས་ཨོ་ཙི་གྲི་དེ་དངོས་གནས་ཁོ་རང་མ་འདྲ་ཞེ་པོ་ཞིག་འདུག་ག་དེ་ཟུར་དེ་མུ་ཏིག་གི་མུ་ཏིག་ཡོད་པ་མུ་ཏིག་གི་འདུག་བྱས་ནས་འདྲེ་རྒྱན་སྤྲས་སྐྱོར་བྱས། ཨ་ནི་དཀར་པོ་བཟོ་ཞིག་ནང་ནང་ཡིན་པས་ན་འོད་རྒྱབ་མཁན་བཟོ་ཞིག་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ཟེར། འོང་དེ་ནི་སྐུ་ཞབས་ལགས་ཀྱིས་ད་གྲི་དེ་མཐོང་ཉུང་ཉུང་ཞེ་པོ་ཅིག་འདུག་བསམ་ན་ཡིན་ཟེར་ར། བསམ་ན་འདུག་ཙམ་པས་ཡིན་པས་ན་སྐུ་ཞབས་ལགས་བསམ་བློ་ཡག་པོ་ཞེ་པོ་ཅིག་བཏང་གནང་འདུག་བ། བསམ་བློ་ཡག་པོ་ཞེ་པོ་བཏང་ཏག་ཏག་སྐུ་ཞབས་ལགས་ག་རེ་དྲན་འདུག་ལབ་ཡིན་ན། ཉི་མ་ཉི་མ་སྔོན་ལ་སྐུ་ཞབས་ལགས་དེ་ཆུང་ཆུང་ཡིན་པའི་སྐབས་སུ་དེ་དུས་སྐུ་ཞབས་ལགས་ལོ་10་རེད་ཟེར་བ། ལོ་10་ཟིན་དུས་ཙམ་པ་ཡིན་པས་ན་སྐུ་ཞབས་ལགས་དང་ཁོ་རང་གི་རྒན་ཡོད་པ་ཏག་ཏག་ཉི་མ་གཅིག་ཡང་ཁོ་རང་ཚོའི་དགོན་པ་ནས་ཡིན་པས་ན་ཞབས་བརྟན་སྐད་བཏང་ཡོད་ཟེར་བ། གྲོང་གསེབ་དེ་མི་གཅིག་གིས་མི་འདྲ་གཅིག་གིས་ཞབས་བརྟན་སྐད་བཏང་དུས་ཙམ་པ་ཡིན་པས་ན་སྐུ་ཞབས་ལགས་དང་སྐུ་ཞབས་རྒན་ཁོ་རང་ཡིན་པས་ན། ཁོ་ཚོའི་དགོན་པ་ནས་ཅིག་གོམ་པ་རྒྱབ་ནས་སླེབས་ཟེར་བ། གོམ་པ་རྒྱབ་སླེབས་ཏག་ཏག་མདང་དགོང་བསྡད་སའི་ས་ཆ་ཞུས་པ་ས་ཆ་དེ་ལ་ཡིན་པ་ཡིན་ན་ལྕང་མ་དེའི་བར་ལ་ངལ་གསོ་རྒྱབ་ནས་བཞུགས་རེད་ཟེར། ངལ་གསོ་རྒྱབ་ནས་བཞུགས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རྒན་གྱིས་ད་ཁོ་རང་གི་ད་ལྟ་དགེ་བཤེས་ལགས་དེ་རྒན་ཡོད་རེད་པ། རྒན་གྱིས་ཨ་ནི་རྒན་ལྕང་མའི་བར་དུ་བསྡད་བྱས་ཨ་ནི་དགེ་ཕྲུག་ལ་ཆུ་ལེན་ག་བཏང་གི་རེད་པ། ཨོ་ད་ཁྱོད་ཆུ་ཅིག་ལེན་ག་རྒྱུགས་གསུང་གི་རེད་པ་རྒན་གྱིས། སྐུ་ཞབས་ཆུང་ཆུང་དེ་མི་ཆུ་ཅིག་ལེན་ག་ཕྱིན་པ་རེད་ཟེར། ད་ལྟའི་དགེ་བཤེས་ལགས་དེར་ད། དགེ་བཤེས་ལགས་ལོ་19་དུས་ཙམ་པ་ཆུ་ཞིག་ལེན་ག་ཕྱིན་པ་རེད་ཟེར། ཆུ་ཚོད་སྣོད་དེ་འཁྱེར་བྱས་ཧ་ཡང་དེ་འཁྱེར་བྱས། ནས་ཐག་རིང་པོ་ནས་རྦད་དེ་ཨ་ར། ངའི་མགོ་ངའི་མགོ་ཨ་ར། ངའི་སོ་ཅིག་ཅིག་སྐད་གོ་ཡིན་ཟེར་བ་ཡང་། ཨ་ནི་ནས་གྲིབ་ནག་སོ་གཟུགས་པོ་རིང་པོ་ཅིག་ད་ཅིག་འདྲས་བྱས་བསྡད་རྒྱུ་སོ་ཅིག་བསད་བསྡད་རྒྱུ་སོ་ཅིག་བ་རྦད་དེ་གྲི་བཙུགས་བསྡད་རྒྱུ་སོ་ཅིག་སེམས་ཅན་སོ་ཅིག་ཨ་ར་ངའི་མགོ་ཨ་ར་སྐུ་མཁྱེན་ལབ་རྒྱུ་དེ་འདྲས་སྐད་གོ་འདུག་ཆུང་ཆུང་སྐུ་ཞབས་ལགས་དེ་ལ་ཡིན་པས་ན། ཏག་ཏག་ཡིན་དུས་ཙམ་པ་འདུག་ལྟ་དུས་ཙམ་པ་ཐག་རིང་པོ་ནས་མཐོང་ཟེར་བ། སྐུ་ཞབས་ལགས་ཀྱི་ཕ་ཆོས་གྲགས་ཡོད་ཟེར་བ་ཅིག་ཨ་ནི་སྐུ་ཞབས་ལགས་ཀྱི་གྲི་དེ་མཐོང་འདུག་བ། ད་ལྟ་ལྷ་མོའི་ཨ་མས་སྤྲད་རྒྱུ་གི་གྲི་རལ་གྲི་དེ་ཕྱུ་པ་ཡོད་ཟེར་ནས་གསལ་ལ་མ་གསལ་ལ་ཅིག་སྐུ་ཞབས་ལགས་དེ་མཐོང་དུས་ཙམ་པ་ཡིན་ད་གདོན་འདྲེ་འགྲོ་ཅིག་དང་བསམ་ཞེ་ཐག་ཆོད་ནས་མགྱོགས་པོ་མགྱོགས་ཧ་ཡང་ནང་ཆུ་དེ་བླུགས་བྱས་འདུག་རྒྱབ་ཤིག་རྒྱག་གི་ལྟ་གི་ལྟ་གི་ལྟ་གི་འགྲོ་དུས་ཙམ་པ་གྲི་དེ་རྦད་དེ་ཉི་མའི་ཟེར་དགོང་དག་རེད་བ། མཚན་ལ་ཟླ་བའི་འོད་ཟེར་གྱིས་འདུག་འོད་རྒྱབ་བྱས་ཨ་ནི་གྲི་དེ། འདི་གསལ་པོ་ཞེ་པོ་འདུག་ཟེར་བ། དགོང་དག་འདིའི་དགོང་དག་དེ། ད་སྐུ་ཞབས་ལགས་ཀྱི་ཀླད་པའི་ནང་ལ་ད་གྲི་དེ་རྦད་དེ་ཅིག་བརྗེད་ཐབས་མེད་རྒྱུ་ཞུ་བ། ཆུང་ཆུང་ནས་གྲི་ཨོ་གྲི་མ་འདྲ་ཞེ་པོ་ཞིག་འདུག་ད་ག་ན་གདོན་འདྲེ་ན་བསམ། ཆུང་ཆུང་རེད་བ། དེ་དུས་རྦད་དེ་ཞེད་བྱས་ནས་གྲི་དེ་ལྟ་གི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 ་ཐག་རིང་པོ་ནས་མཐོང་རྒྱུ་དེ་འོད་དེ་ཡོད་མ་རེད། དགོང་དག་མཚན་ལ་གྲི་སྒང་ལ་ཟླ་འོད་ཕོག་རྒྱུ་གི་འོད་དེ་མིག་ནང་ཟུག་ཟུག་ལྟ་གི་ལྟ་གི་མགྱོགས་མགྱོགས་རྒན་ཚང་ཕྱིན་པ་རེད་ཟེར། དེ་དུས་ཁོ་རང་ལོ་10་རེད་པ། ཨ་ནི་རྒན་ལ་ཞུས་འདུག་རྒན་སྐུ་མཁྱེན་ཕེབས་པ་གདོན་འདྲེ་ཅིག་ཡོད་ས་རེད། ཕལ་ཆེར་ཅིག་སྐད་གོ་མཁན་བཟོ་ཞིག་འདུག་གསུངས་འདུག་ཡང་རྒན་གྱིས་ག་རེ་གསུངས་འདུག་ལབ། ད་དེ་ཚོ་སེམས་གདུང་དང་ད་འདྲ་མ་འདྲ་ཡོད་རེད། ད་དེ་ཚོ་ལ་ཞེད་སྣང་བྱས་འཇིགས་པ་བྱས་མ་བསྡད། ཁྱོད་རང་ཁ་འདོན་བྱས་བྱ་དགོས། ང་ཚོ་མུ་པ་ཟེར་ནས་ཨ་ནི་མགྱོགས་མགྱོགས་མུ་མཐུད་འགྲོ་དགོས་རེད། ང་ཚོ་སང་ཉིན་ཞོགས་ཀས་ཕ་གིར་ཞབས་བརྟན་བྱས་ཁ་འདོན་བྱས་ཡང་རང་ཅག་ཕར་དགོན་པ་ལོག་འགྲོ་དགོས་རེད་འདུག་ཁོ་རང་རྒན་གྱིས་འདུག་གསུངས་པ་རེད་ཟེར། གསུངས་རྗེས་ད་ལོ་30འི་རྗེས་ལ་ག་རེ་བྱས་པ་རེད་ལབ་ཡིན་ན། མི་ཚང་འདི་ལ་སྐུ་ཞབས་ལགས་ད་ཆེན་པོ་ཆགས་ར་མི་དགེ་བཤེས་ལགས་ད་དགེ་བཤེས་ཐོན་རྗེས་ཕྱིན་ཁོ་རང་ལོ་30་ཟེར་བ་སླེབས་དུས་ཙམ་པ་ཡིན་པ་ཡིན་ན། ད་ལོ་40་ཟིན་ཟེར་བ། ལོ་10་ཉི་མ་ལོ་10་རེད་པ། ད་ལོ་30་རྗེས་ལོ་40་ཟེར་བ་དགེ་བཤེས་ལགས་ཐོན་རྗེས་བྱེད་དུས་ཙམ་པ་ཡིན་པ་ཡིན་ན། ཁོ་རང་མི་ཚང་འདི་ལ་སླེབས་དུས་ཨ་ནི་སྒྲོལ་མའི་ལོ་ར་ཕོ་སྒྲོལ་མའི་བུ་མོ་ལྷ་མོའི་སྐེད་པའི་སྒང་ནས་ཨ་ནི་གྲི་དེ་མཐོང་འདུག་གྲི་མཐོང་དུས་ཙམ་པ་ཡིན་པ་ཡིན་ན་ད། སྐུ་ཞབས་ལགས་དོགས་པ་ཞེ་པོ་ཟ་ཤག་ཨ་ནི་སྐུ་ཞབས་ལགས་ཀྱིས་སྐད་ཆ་དྲིས་འདུག་ཁྱེད་ཚོ་གྲོང་པ་ལ་ང་མགོ་ན་གི་ཟེར་སྐད་འདྲ་ཅིག་གོ་མྱོང་ཡོད་པས་ཟེར་བ། ང་ནི་ངའི་དགེ་ཕྲུག་གིས་ཞེ་པོ་ཅིག་གོ་སོང་། མདང་དགོང་དགོང་དག་ཡིན་པ་ཡིན་ན། གྲོང་པའི་མི་དེ་ཚོ་ཚང་མས་ལོག་གི་དགེ་བཤེས་ལགས་རྩར་སླེབས་བྱས་ལོ་ང་ཚོ་མཚན་ལ་ཅིག་མི་འདྲ་ཕྱི་པོ་འདྲ་ཕྱིན་པ་ཡིན་ན་ཕ་གིའི་རྡོ་ཡོད་ས་ལྕང་མ་ཡོད་ས་ནས་མགོ་ན་གི་ཟེར་སྐད་འདྲ་ཅིག་གདོན་འདྲེ་སྐད་བཟོ་ཅིག་མགོ་ན་གི་ཨ་ར་ངའི་མགོ་ལ་ཅིག་ཟུག་སོང་ཟེར་འདུག་བྱས་ནས་མར་སྟོན་དང་སྐུ་མཁྱེན་སྐུ་མཁྱེན་ལབ་ནས་ཨ་འདྲས་ཅིག་སྐད་གོ་གི་རེད་ཟེར་ལབ་འདུག་གྲོང་པ་མི་དེ་ཚོས། ཨ་ཡ་མཚན་བསམ་ཤག་ཨ་ནི་སྐུ་ཞབས་ལགས་ཀྱིས་ཁོ་རང་གི་དགེ་ཕྲུག་ཡོད་མ་རེད་པས། དགེ་ཕྲུག་བཏང་འདུག་དགེ་ཕྲུག་དང་ད་ལྟ་བསྟན་འཛིན་ཡོད་པ་མི་ཚང་དེའི་མག་པ། ཁོང་ཚོ་ཕྱིན་རྗེས་དགེ་བཤེས་ལགས་ཀྱིས་གསུངས་ཤག་ལྕང་མ་དེའི་འོག་ལ་ཕལ་ཆེར་མི་གཙང་ང་ཅིག་སེམས་གདུང་བཟོ་ཞིག་ལྷག་ཡོད་ས་རེད། ད་ག་ནམ་ད་གཙང་མ་མེད་སྐྱོ་བྱོས་ས་རེད། ཁྱེད་ཚོའི་སེམས་ལྕང་སྡོང་གཡས་གཡོན་དེ་བ་ཅིག་ལ་ད་ག་རེ་འདུག་ལྟ་ནི་ཨ་ནི་ཅིག་བསྔོགས་ནི་ཅིག་ཤོག་གསུངས་འདུག་ཨ་འདུག་བཀའ་ཕབ་དུས་ཙམ་པ་ཡིན་ན་རྒན་གྱིས་བཀའ་ཕབ་དུས་ཡིན་ན་རྒན་བཀའ་ བཀའ་སྲུང་ཅིག་སྒྲུབ་བྱེད་དགོས་རེད་བ། སྒྲུབ་དགོས་རེད་བ། ཁོང་ཚོ་བསྟན་འཛིན་དང་མག་པ་དང་སྐུ་ཞབས་ལགས་དགེ་ཕྲུག་གཉིས་ཡོད་རེད་བ། འོ་དེ་ཚོ་ཕྱིན་པ་རེད་ས། ལྕང་མའི་བར་དུས་དུས་ཉི་མའི་དབང་རེད་བ་ཡ། ལྕང་མའི་བར་འགྲོ་དུས་ཙམ་པ་ཁོང་ཚོས་ལྕང་མའི་བར་ལ་ས་དེ་ཚོ་སྔོག་ད་རྒན་གྱི་བཀའ་དེ་ཡག་པོ་ཞེ་པོ་བརྩི་གི་རེད་བ། གནའ་སྔ་མོ་ཡིན་མིན་ན། བརྩི་དུས་ཙམ་པ་ཡིན་མིན་ན་ལྕང་རྒན་གསུངས་པ་ནང་བཞིན་ལྕང་མའི་གཡས་གཡོན་ཕ་གི་ཆུ་ཡོད་ས་ལྕང་མ་ཡོད་ས་དེ་བ་ཆུ་སྔོག་ཟེར་བ། ད་ཉི་མ་རྒན་ཆུང་ཆུང་གི་དུས་མཐོང་བ་རེད་བ། ད་རྒན་གྱིས་ཧ་གོ་བ་མ་རེད། གཅིག་བྱས་ན་འདྲེ་ཡིན་གྱི་རེད། གཅིག་བྱས་ན་དངོས་གནས་མི་སུ་ཞིག་མཐོང་མེད་འགྲོ་བསམ། རྒན་ཁོ་རང་ལ་སེམས་ནང་དོགས་པ་འབྱོར། ག་ཅི་ལབ་ཡིན་ན་གྲི་དེ་དངོས་གནས་རེད་འདུག་བ། ད་ལྟ་སྒྲོལ་མའི་སྒྲོལ་མའི་ཟེར་ལྷ་མོའི་གྲི་དེ་རྒན་ཁོ་རང་གིས་མཐོང་བ་རེད་བ། བྱས་ཙང་རྒན་གྱིས་འདུག་བྱས་ན་ད་ཡིན་ན་མིན་གཅིག་བྱས་ན་འདྲེ་ཡིན་གྱི་རེད། གཅིག་བྱས་ན་སྨན་གཏོར་མཐོང་ཡིན་གྱི་རེད། གཅིག་བྱས་ན་མི་དངོས་གནས་ཀྱི་ཡིན་སྲིད་པ་རེད་ཟེར་བ། འོ་འདུག་བྱས་ནས་བཏང་བ་རེད། ད་དགེ་ཕྲུག་དེ་ཚོ་དང་མག་པ་བཏང་བ་རེད། མག་པ་བཏང་དུས་ཙམ་པ་ཁོ་ཚོ་ཉིན་མོ་ཉིན་གང་སྔོག་བསྡད་འདུག་བ། གཡས་གཡོན་དེ་བ་ཚང་མ་སྔོག་བསྡད་དུས་ཙམ་པ་ཏག་ཏག་ཁོ་ར་ཕ་ཕྱོགས་ཀྱི་ཆུ་ཡོད་སའི་བྲག་བར་དུ་གཉིས་ཡོད་ས་རེད་བ། བྲག་འདུག་གཉིས་བར་དུ་ལ་ཨ་ནི་སྐུ་ཕུང་གཉིས་ཐོན་ཤག་ས། སྐུ་ཕུང་དེ་གཉིས་གཅིག་བུད་མེད་བྱས་གཅིག་བུ་བྱས། ཨ་འདྲ་རེད་ཤག་ཟེར་བ། ཁོང་ཚོ་སྐུ་ཕུང་དེ་འཁྱེར་བྱས་སླེབས་དུས་ཙམ་པ་ཡིན་པ་ཡིན་ན། ད་ང་ཚོ་མི་གྲོངས་ནས་རྒྱུན་རིང་པོ་ལོ་10་20་ཕྱིན་པ་ཡིན་ན་ཨ་ནི་ད་རུས་ཁོག་མ་ཞིག་ལྷག་མ་རེད་བ། བས་དེ་སེམས་ཅན་འབུས་ཟས་ཤག་རེད་བ། བྱས་ཙང་རུས་ཁོག་མ་ཞིག་ལྷག་ཡོད་མ་རེད་ཟེར། དེ་ཚོ་གཉིས་མགོ་གཉིས་ཀ་གི་མགོ་སྒང་ལ་དེ་འདུག་ཟེར་བ། གྲི་ཡི་པར་ཅིག་ད་སྐུ་ཕུང་དུ་ལྟ་དུས་ཙམ་པ་ཡིན་མིན་ན་སྐུ་ཕུང་གཅིག་བུ་རེད་ཤག་ཕྱུ་པ་བུ་ཕྱུ་པ་གཅིག་བུད་མེད་ཀྱི་འདྲ་སྐྲ་ལ་ལྷན་མོ་བརྒྱབ་བྱས་སྐྲ་བ་ལ་ལྕང་ལོ་ལྷག་བྱས་ནི་གཅིག་ཀ་འུས་པ་ང་ཚོ་བྱུ་རུ་སོང་འདྲ་དགའ་ཤག་ཟེར་བ། དེ་ནས་ད་ལྟ་ཞལ་འདོན་སྐྱོར་དེ་ངེད་ཀྱི་གྲོང་མི་ཡོད་མ་རེད་བ། གྲོང་པ་འདྲ་གི་མང་པོ་ཅིག་གི་དཀྱིལ་ལ་རྨོ་ལགས་ཅིག་གིས་ལྟ་ཡག་པོ་ལྟ་ས་སྐུ་ཕུང་དེ་ལ་ལྟ་དུས་དུག་ལོག་དེ་ཚོ་ལྟ་བྱས་པས་དེ། དུག་སྐྲ་གང་དེ་ཚོ་ལྟ་བྱས་ཅིག་ལྟ་དུས་རྨོ་ལགས་ངུས་ཟེར་བ། ནང་ནས་ངུས་བྱས་རྨོ་ལགས། སྐུ་ཞབས་ལགས་སྐད་ཆ་དྲིས་དོ། སྐུ་ཞབས་ལགས་འདི་ག་ཅི་ངུ་ཡོད་གསུངས་དོ། ཡང་མི་ཚང་མ་ཧང་ར་སང་ཞིག་རྨོ་ལགས་ག་སྐུ་ཕུང་གཉིས་མཐོང་ད་འདི་རུས་ཁོག་གཉིས་མཐོང་ད་རྨོ་ལགས་ག་ཅི་ངུ་ཟེར། རྨོ་ལགས་ད་མ་ངུ་མ་ངུ་མ་ངུ་ཆ་ར་ཤ་ཅིག་ཁ་ཆེ་སོ་ལ་དོ། ད་ཕལ་ཆེར་ངའི་བུ་མོ་རེད་ཤག་ཟེར་ད། ད་ལྟ་གྲོངས་ཀྱོག་ཡོད་པ་སྐུ་ཕུང་གཉིས་ཡོད་འདུག་ཨ། ཡང་རུས་ཁོག་གཉིས་འདུག་ཨ། རུས་ཁོག་ནང་ནས་རུས་ཁོག་གཅིག་འདི་མོ་རང་གི་བུ་མོ་རེད་ཤག་ཟེར། སྐུ་ཞབས་ལགས་ད་མི་ཚང་མས་སྐད་ཞུ་དོ། ད་འདི་ཁྱེད་རང་བུ་མོ་ཡིན་པ་ག་འདྲ་ཧ་གོ་འདུག་ད་མོའི་སྐྲ་སྒང་གི་ལྷན་མོ་རྒྱབ་སྒང་ལ་བྱུ་རུ་སོ་འདི་དགའ་ཀྱོག་འདི། སྐྲ་པིན་དགའ་ཀྱོག་འདི་མོ་རང་གི་ཡིན། ངའི་བུ་མོ་སྤྲད་ཀྱོག་ཡིན། ངའི་བུ་མོ་ལ། འོང་དུ་བྱེད་དུས་ཙམ་པ་ཡིན་མིན་ན་ད་མི་ཚང་མས་ལྟ་དུས་ཙམ་པ་རྨོ་ལགས་འདི་ངུས་ནས་དྲན་པ་འཐོར། སོ་སོའི་བུ་མོ། ཁྱེད་རང་བུ་མོ་ག་འདྲས་ག་འདྲས་ནང་ལ་ཡོད་མ་རེད་པས་ལབ། སྐུ་ཞབས་ལགས་བཞག་ཚར་བ་མ་རེད་བ། གྲོང་པ་དེ་ན་ཨ་ནི་གྲོང་པ་མི་ཞིག་གིས་འདི་ལབ་ད་རྨོ་ལགས་ད་དྲན་པ་འཐོར་ཟེར་ད་བས་དེ། མ་རེད་མ་རེད། ལོ་20་30་སྔོན་ལ་ཟེར་བ་ད་ལྟ་བུ་མོ་ད་ལྟ་ནང་དེ་ཨ་མ་སྒྲོལ་མ་ལབ་ཞུ་འདུག་བ། སྒྲོལ་མ་དེ་ཁྱོ་ག་དང་རྒྱག་རེས་རྒྱག་མོས་ཁྱོ་ག་ལ་ཡག་པོ་མ་བྱས་བྱས་ཁྱོ་ག་བུད་མེད་གཞན་པ་ཅིག་མཉམ་དུ་ཕྱིན་པ་རེད། བུད་མེད་དེ་མིན་ན་དངོས་གནས་ཁོ་རང་བུ་མོ་ཡག་པོ་བྱས། མོ་རང་ཁྱོ་ག་ད་སྔ་པོ་ནས་གྲོངས་ཚར་ཡིན་ནའི་ལ་སྤུ་གུ་གཉིས་ཁྲིད་ཡས་ཡོད་པ་བྱས། མོ་གཡུག་བྱས་བུད་མེད་དེ་གཞན་པ་ཅིག་མཉམ་འགྲོ་རེད། བུད་མེད་དེའི་ཨ་མ་དེ་ད་ལྟ་རྨོ་མོ་དེ་རེད་འདུག་ལབ་འདུག་ཨ། ལབ་དུས་ཙམ་པ་ཡིན་པས་ན་སྐུ་ཞབས་ལགས་ཧང་སང་འདུག་ཨ་ལས་ད་བྱས་ན། ད་བྱས་ན་ད་ཕལ་ཆེར་ངས་སྔོན་མ་གཅིག་མཐོང་སོང་སྐུ་ཞབས་ལགས་གསུངས་འདུག་བ། ངས་མཐོང་ཀྱོག་འདི་བྱས་ན་ཨ་ནི་ཕལ་ཆེར་སྒྲོལ་མས་ཁོ་གཉིས་གཉིས་ཀ་བསད་ཡིན་ས་རེད་འདུག་གསུངས་འདུག་བ། སྐུ་ཞབས་ལགས་ཀྱིས་བྱས་ན། ག་ཅི་ལབ་ན་སྔོན་མ་སྐུ་ཞབས་ལགས་ལོ་10་སྐབས་སུ་མཐོང་དུས་ཙམ་པ་ཡིན་པས་ན་མི་གཅིག་སྐུ་མཁྱེན་ང་ཁྲིད་མ་བཅུག་ད་ངོ་མགོ་ན་ཡི་སྐུ་མཁྱེན་ལབ་སྐད་རྒྱབ་ཀྱོག་ཅིག་སྐུ་ཞབས་ལགས་ཆུ་ལེན་ག་འགྲོ་དུས་ཙམ་པས་ཇ་འཐུང་ཡ་རྒན་མཉམ་དུ་འགྲོ་དུས་ཆུ་ལེན་ག་འགྲོ་དུས་ཙམ་པ་ཡིན་པས་ན་དེ་འདྲས། གཟུགས་པོ་གྲིབ་ནག་རིང་པོ་སོ་ཅིག་གི་པའི་སྐེ་པའི་སྒང་དེ་གྲི་ད་ལྟ་གྲི་དེ་རེད་ཟེར་བ། གྲི་བཙུགས་རྒྱུ་གྲི་བཏགས་ཀྱོག་ཅིག་ག་པའི་དེ་མི་བསད་དེ་ཀྱོག་གི་གྲི་བཙུགས་དེ་ཀྱོག་ཅིག་གི་ངས་མཐོང་སོང་སྐུ་ཞབས་ལགས་གསུངས་འདུག་ཨ། གསུངས་དུས་ཙམ་པ་ད་ད་ལྟ་བར་དུ་ལོ་20་30་ཕྱིན་ཚར་བ་རེད། སྒྲོལ་མའི་ཁྱོ་ག་ད་ད་དེ་ཡོད་རེད་པ། བུད་མེད་དེ་བརླག་པ་རེད། གྲོང་ཚོ་ནས་བརླག་པ་རེད། ད་གྲོང་ཚོའི་གྲོང་པའི་མི་ག་ལབ་ཡོད་རེད་ལབ་ཡིན་ན་ཁོ་གཉིས་གཉིས་དགའ་རོགས་སྒྲིག་བྱས་ནི་སྤུ་གུ་ཞིག་དང་གཡུག་བཞག་བྱས་ཟེར་བ། སྤུ་གུ་དང་ཨ་མ་རྒན་གོག་ནང་གཡུག་བྱས་ཁོ་གཉིས་གཉིས་བྲོས་ཕྱིན་པ་རེད། ལྷ་ས་དེ་བར་བྲོས་ཕྱིན་པ་རེད། འདུག་བྱས་ནས་སྐད་ཆ་དེ་ཁྱབ་པ་རེད། ད་ད་ལྟ་བར་དུ་ཡིན་པ་ཡིན་ན་གྲོང་པའི་མི་ཡིད་ཆེས་ག་རེ་བྱེད་འདུག་ལབ་ཡིན་ན། བཀྲ་ཤིས་དང་ད་ད་ལྟ་སྐྱེ་དམན་བརྗོད་པ་འོང་འདི་ཁོ་གཉིས་གཉིས་ལྷ་སར་བྲོས་ཕྱིན་པ་རེད། འདུག་བྱས་ནས་ད་འདུག་སྐད་ཆ་དེ་ཁྱབ་བསྡད་ཡོད་རེད་ཟེར་ནས་ལ་ཁོ་གཉིས་ཤི་བ་རེད། ད་མི་བསད་པ་རེད། ད་དེ་ཁྱོན་ནས་རང་ཧ་གོ་བ་མ་རེད། འོང་འདུག་བྱས་ནས་ད་ཨ་མ་རྒན་གོག་དེ་རྦད་དེ་དྲན་པ་ཐོབ་པ་རེད་ཟེར་བ། ད་སོ་སོའི་བུ་མོ་རྦད་དེ་ཤི་བ་རེད་ལབ་དུས་ཙམ་པ་ཡིན་པས་ན། མི་བསད་པ་རེད་ལབ་དུས་ཙམ་པ་ད་དྲན་པ་ཐོབ་རེད་ཡིན་ཤག་རེད་པ། བྱས་ཙང་ཨ་ནི་སྐུ་ཞབས་ལགས་ཀྱིས་དགེ་བཤེས་ལགས་དེ་འདུག་བྱས་ནས་བཀའ་འདྲི་གནང་འདུག་བ། ལྷ་མོ་ལ་རང་གྲི་དེ་གཡར་དང་ཅིག་གསུངས་དུས་ཙམ་པ་ཨ་ནི་གྲི་དེ་འདུག་སྒོ་སྒང་ལ་དེ་བྱོས་ཟེར་བ། མགོ་དང་གཟུགས་པོ་གང་བྱུང་མང་བྱུང་ལ་དེ་ཡོད་ཟེར་ག་རེ་ཟ། རུས་ཀོག་གྲི་བཙུགས་ཀྱོག་གི་ཤུལ་ཅིག་མེད་པའི་འོང་དེ་ལ་འདུག་སེ་བྱས་ནས་གྲི་དེ་མར་བླུགས་དུས་ཙམ་པ་ཏག་ཏག་ཁོ་རུ་ཚད་ད་གོ་ཐུབ་ཡ་བྱུང་བ། སྦྲུམ་དེ་གཉིས་ཏག་ཏག་ཆགས་ཡ་བྱུང་བ། ད་ཕལ་ཆེར་ད་མི་ཚང་མ་ལབ་ཡ་ལ་ད་ཕལ་ཆེར་སྒྲོལ་མའི་སྲས་རེད་ལབ་ཡ་བྱུང་བ། སྒྲོལ་མའི་སྲས་སྒྲོལ་མ་ཞེད་སྣང་ཚ་པོ་ཞེ་པོ་ཆགས་ནས་ཁྱོ་ག་གཡུག་བྱེད་དུས་ཙམ་པ་ཡིན་པས་ན་ད་ཕལ་ཆེར་སྒྲོལ་མའི་སྲས་རེད། དེ་ནང་བཞིན་ཁོ་གཉིས་གཉིས་ད་ཤི་དུས་ཙམ་པ་སྡུག་ཅག་ཞེ་པོ་ཤི་ཡོད་ཟེར་བ། སྒྲོལ་མའི་གྲི་བཙུགས། ཨ་ནི་འདྲ་བྱེད་དུས་ཙམ་པ་ཡིན་པས་ན། ཨ་ནི་སེམས་དེ་ཡིན་པས་ན་སྐྱེ་གནས་འགྲོ་མ་ཐུབ་བྱས་ད་ལྕང་མ་དེ་ལྕང་སྡོང་དེའི་བར་ལྷག་བྱས་འདུག་བྱས་ནས་འདྲེ་ལ་སྐྱེས་ཡིན་བཟོ་རེད། དགེ་བཤེས་ལགས་གསུངས་འདུག་ཨ། དེ་ནང་བཞིན་སྒྲོལ་མར་ཆ་མཚོན་པ་ཡིན་ན་ལས་ད་ད་ལྟ་འཛམ་བུ་གླིང་འདི་ག་བསྡད་པའི་ད་དུས་ཚོད་ཐུང་ཐུང་འདི་ནང་ཡིན་པས་ན་དགེ་བའི་ལས་དཀར་པོ་དགེ་བའི་ལས་ད་མཛུབ་གུ་གྲངས་ཀ་རྒྱག་ཡ་ཆེ་མང་ཆེ་ཆེ་ད་མོས་མི་བསད། ཨ་ནི་ཕྲག་དོག་བྱས། ང་རྒྱལ་བྱས། སོ་སོའི་ཁྱོ་ག་ལ་ཡག་པོ་མ་བྱས། མི་ལ་རྒྱག་རེས་རྒྱབ་ཡས། དེ་ནང་བཞིན་སོ་སོའི་མི་ཚང་གི་མག་པ་ལ་རྦད་དེ་གདུག་རྩུབ་བཏང་ཡ་དེ་འདྲའི་ལས་ངན་སྡུག་ཅག་རྐྱང་རྐྱང་བྱས་བསྡད་ཙང་ད་ངོ་སྐྱོན་མོ་ལུང་གསུང་དག་ཞུས་དུས་ཙམ་པ་ཨ་འདྲ་གསུངས། ད་སྐུ་ཞབས་ལགས་ཀྱིས་ད་མི་གྲོངས་ཚར་བ་རེད་ཟེར་བ། ད་སེམས་གཏོང་ད་དེ་ལྷག་བསྡད་ཡོད་རེད་ཟེར་བ། ཡིན་ནའི་ལས་ད་ཁྱེད་ཚོ་གལ་ཆེ་བ་མ་རེད། ད་སོ་སོའི་ངོས་ནས་ད་རྗེས་འཇུག་དེ་ཚོ་ཡག་པོ་བྱས། སོ་སོའི་ངོས་ནས་ད་མོ་ལུང་གསུང་དག་ན་བབས་སྐྱོར་གྱི་ཞབས་བརྟན་ཁ་འདོན་སྐྱོར་ཡ་འདི་མང་པོ་ཡོད་རེད་པ། འོང་དེ་ཚོ་ཏག་ཏག་བྱེད་ད་ཨ་ནི་གལ་གནོད་སྐྱེལ་མ་རེད། ད་དེ་སྐུ་ཕུང་དེ་གཉིས་ཡིན་པས་ན་ད་བཀྲ་ཤིས་དང་བཀྲ་ཤིས་ཀྱི་ད་སྐྱེ་དམན་ལ་མར་བའི་གསར་པ་ཟུར་ཟའི་དེ་ཡིན་པས་ན་ད་ཁོ་གཉིས་གཉིས་ཆ་མཚོན་པས་ན་གྲོངས་དུས་ཞེད་སྣང་ཚ་པོ་ཞེ་པོ་གྲོངས། ད་ལྟ་བར་དུ་ད་སྐྱེ་གནས་ལ་འགྲོ་མ་ཐུབ་བྱས་འདུག་གཞན་ལྷག་རེད་མི་ཡུལ། ཁོ་གཉིས་གཉིས་ཆ་མཚོན་པས་ནས་ད་མོ་ལུང་གསུང་དག་བབས་དུས་ད་མང་པོ་བབས་ཡོད་ཟེར་བ། ཡང་ཞབས་བརྟན་ན་ཡང་ག་དུས་ན་ག་ན་མ་ད་ད་ག་ན་མ་ད་མང་པོ་ཞེ་པོ་བབས་ཡོད་ཟེར། འོ་ན་ཚོ་བྱས་པས་ན་ཁྱད་མི་འདུག་དགེ་བཤེས་ལགས་ཀྱིས་མོ་སྐྱོན་འདི་ན་འདི་གསུངས་པ་རེད་ས། བཀའ་གནང་བ་རེད་ས། འོ་འདུག་བྱས་ད་སྒྲོལ་མའི་བུ་མོ་ཡོད་རེད་པ། བུ་མོ་དང་མག་པ་ཡིན་པས་ན་ཡག་པོ་ཡོད་རེད་པ། ད་འོ་འདུག་བྱས་རྗེས་འཇུག་དེ་ཡག་པོ་བྱས། ཨ་ནི་མོ་ལུང་གསུང་དག་ན་ག་རེ་བབས་ཡོད་ནའི་ལ་འདུག་བྱས་བྱས་འདིར་བྱེད་དུས་ཙམ་པ་ཡིན་པས་ན། ཨ་ནི་པཱ་ལགས་དང་ད་པཱ་ལགས་གྲོངས་ཀྱོག་སྐྱེ་དམན་ཅོ་མ་རེད་པ། ཁོ་གཉིས་གཉིས་ཀྱིས་ད་ཅི་ག་མོ་ག་ན་ག་རེ་བབས་ཡོད་ནའི་ཚང་མ་བྱས་འཇུ་དུས་ཙམ་པ་ཡིན་པས་ན། ཁོ་གཉིས་གཉིས་ད་སྐད་གོ་ཡ་བྱུང་བ། ཕ་གི་ལྕང་མ་རིང་པོ་ཁྲིད་དེ་སྐད་འདྲ་མ་འདྲ་གོ་ཡ་འདི་གོ་ཡ་མེད་སྐྱོར་ཆགས་རེད་ས། ཡིན་ནའི་ལས་སྒྲོལ་མ་ད་ང་རྒྱལ་ཚ་དྲགས་ཤིག་འཛམ་བུ་གླིང་འདི་ག་བསྡད་དུས་ང་རྒྱལ་ཚ་སྡིག་པ་ཚ་དྲགས་ནས་ད་མོ་ཕལ་ཆེར་ད་འདྲེ་ལ་སྐྱེས་ཤག་གསུངས་འདུག་ཨ་ནི་ག་ཚོད་མོ་རྗེས་འཇུག་བྱས་ཞབས་བརྟན་བྱས་པ་ནས་ལས་ཨ་ནི་ཁང་པ་འདི་ནང་ལ་རྦད་སྐད་རྒྱག་དང་ང་རྒྱལ་བྱས་དགོང་དག་ཅ་ལག་གཞུ་ཡ་འདི་ཐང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 ་གཞུ་ཡ་སྒོ་རྡུང་ཡ་སོགས་ཞེད་སྣང་ཚ་པོ། ཨ་ནི་རྩིག་པའི་ཁ་སེམས་པ་བཤད་རྒྱག་སོགས་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་ས། ད་ནས་འུ་ཐུག་བྱས་ལྷ་མོ་དང་བསྟན་འཛིན་ཡོད་རེད་པ། ཁོ་གཉིས་གཉིས་བུ་མོ་དང་མག་པ་ཡིན་ན་འུ་ཐུག་བྱས་ནི་ཁང་པ་དེ་ཡིན་པས་ན། ཁོ་གཉིས་གཉིས་མ་བསྡད་པ་བྱས་ད་སོ་སོ་ས་ཆ་གཞན་པ་ཅིག་ལ་གནས་སྤོས་པ་རེད་ས། ད་འདི་ལ་བསྡད་པས་ན་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཡོད་ས་རེད་པ། རྨོ་དེ་ཡིན་པས་ན་འདྲེ་ལ་རྦད་དེ་སྐྱེས་པ་རེད་ས། འོང་འདུག་བྱས་ལུང་པ་འདི་ལ་ཡིན་པས་ན་ད་ཁོ་ཚོའི་ད་ལྟ་རྨོ་སྒྲོལ་མ་བསྡད་སའི་ཁང་པ་ཅིག་ཡོད་མ་རེད་པས། ཉི་མ་ཁང་པ་དེ་ཡིན་ན་རྦད་དེ་ཁང་པ་ལུག་བྱས་རྦད་དེ། བསྡད་མཁན་ཡོད་མ་རེད་ས། འཁྲིས་ལ་འགྲོ་ནུས་མཁན་ཡོད་མ་རེད་ས། ད་ཁང་པ་འདི་ནང་ཡིན་པས་ན་མོ་རང་སེམས་ཆགས་བྱས་འདྲེ་ལ་རྦད་དེ་སྐྱེས་བསྡད་པ་རེད་ས། ད་ག་ཚོད་ཆོས་ག་ཚོད་བྱས་ཡོད་ནའི་ག་རེ་བྱས་ནའི་ད་མོ་རྦད་དེ་འདི་ག་ལ་ཁོག་པ་ནག་པོ་ཁོག་པ་ལབ་རེད་ག་རེ་ཞེད་སྣང་ཚ་དྲགས་ནས་ད་རྦད་དེ་མོ་རང་འདུག་བྱས་ནས་ཨ་ནི་སྐྱེ་གནས་འགྲོ་མ་ཐུབ་བྱས་ཕ་གིའི་ཁང་པ་འདི་ནང་ལྷག་བསྡད་པ་རེད་ས། ཨོ་དགོང་དག་མཚན་ལ་ཕྱིན་པས་ན་མི་རླུང་རྟ་ཆག་རྒྱུ་མི་ཚང་མར་ཐུག་མ་རེད་ས། ད་རླུང་རྟ་ཆག་རྒྱུ་སོང་རྒྱུ་འདུག་ག་ཁ་ཤས་རླུང་རྟ་ཆག་རྒྱུ་ཁ་ཤས་ཅིག་ལས་ཀ་སྡུག་ཅག་ཅིག་སེམས་ནང་སོ་སོ་ཞེད་སྣང་ཡོད་ཅིག་སོ་སོ་ཅིག་ཡོད་པ་ཞེད་སྣང་ཡོད་ཞེད་སྣང་སྐྱེས་བསྡད་མཁན་སོ་རླུང་རྟ་ཆག་བསྡད་མཁན་སོ་འདི་འདུག་ག་མི་སྡུག་ཅག་ཆེ་ཁྲམ་པ་བཤད་བསྡད་མཁན་འདི་འདྲ་ཡིན་པས་ན་མཚན་ལ་ཕྱིན་པས་ན་ཕ་གིའི་གཡས་གཡོན་ལ་གུག་རེད་ས། ཅ་ལག་གཡུག་རྒྱུ་སོ་ད་སྐད་རྒྱབ་རྒྱུ་སོ་ད་རྦད་དེ་ཁྱོ་ག་ལ་གཤེ་གཤེ་བཏང་རྒྱུ་མག་པ་ལ་གཤེ་གཤེ་བཏང་རྒྱུ་སོ་ད་རྦད་དེ་ད་ཁོག་པའི་ནང་ལ་རྦད་དེ་དེ་རེད་ས། སྡུག་བསྔལ་ང་རྒྱལ་རྦད་ཁོང་ཁྲོ་རྦད་ད་ང་མི་ཚང་མ་བསད་དགོས་ཡོད། ང་མ་ཤི་མི་དགོས་ཟེར་རྦད་ཞེད་སྣང་གིས་རྦད་ཁང་པ་དེ་ནང་ལ་འོང་འདུག་ད་མོ་ལྷག་བསྡད་རེད་ས། ད་ལྟ་ཁང་པ་དེ་ད་ལྟའི་ཆ་ནས་ཡིན་ན་ལ་གྱང་གོག་ཆགས་བསྡད་རེད་ས། རྦད་དེ་ཁང་པ་རྦད་ལུག་བྱས་ཉི་མ་ཁང་པ་དེ་ཚོ་ཚང་མ་རྡོ་རྩིག་ཁང་པ་བཟོ་འདྲ་རེད་བ། ཁང་པ་ལུག་རྩྭ་འདྲ་ཞིག་སྐྱེས་འདི་བྱས་ནས་ནི་གྲོང་པ་ཁྱིམ་མཚེས་སུ་གང་ཅིག་ཕ་གི་ལ་འགྲོ་ནུས་ཡོད་མ་རེད་ས། ཞེ་དྲག་སྐོར་ཆོད་ནས་འོང་འདུག་བྱས་ནི། མཐའ་མའི་ཐག་གཅོད་དེ་ཡིན་པས་ན་ད་མོ་རང་གི་བུ་མོ་ཡིན་པས་ན་ཨ་ནི་མཆོད་འབུལ་དེ་ཚོ་ཡག་པོ་བྱས་པ་ས། ད་ཨ་མའི་སྤོ་བོ་རྨོ་མོ་བཞག་རྒྱུ་རྒྱུ། ཨ་མའི་ད་རྒྱུ་ག་འདྲ་མ་འདྲ་ཅིག་ཡོད་མ་རེད་པས། དེ་ཚང་མ་ལོ་ཕར་དགོན་པ་ལ་ཕུལ། ད་མོ་རང་རྒྱུ་ལྷག་རྒྱུ་ཚང་མ་ལོ་མཆོད་འབུལ་ཕྱག་མཆོད་འབུལ་ཡག་ཐག་ཆོད་བྱས་ས། མི་བུ་མོ་ཡག་པོ་ཞིག་འདུག་ཨ་ནི་མོ་རང་ཡིན་པས་ན་ལས་ཁྱོ་ག་ཁྲིད་བྱས་ནི་ཁྱོ་གའི་ལུང་པ་དེ་བ་ལ་ཕར་སྤོས་བཞག་པ་རེད་ས། སྤོ་དུས་ཙམ་པ་ཡིན་མིན་ན་ཁོ་གཉིས་གཉིས་ད་སོ་སོ་ཉི་མ་པ་མ་པ་ཕ་མེད་ཤ་ཁྱོ་རྒྱུ་སོང་ཅིག་གལ་ཡོད་མ་རེད་པ། ཡང་སོ་སོ་ད་ཚང་མ་ལོ་བུ་མོ་འདི་དཔེ་ཞེ་ཐག་ཆོད། ཁྱོ་ག་དེ་ཡག་པོ་ཡོད་ཟེར་བ། ད་ང་གཉིས་གཉིས་ཨ་མའི་རྒྱུ་ལྷག་ཁྱོ་དེ་ཟས་པ་ཡིན་ནའི་ལས་འཇུ་མ་རེད་ཟེར་བ། ཨ་མའི་རྒྱུ་དེ་ནི་ད་མོ་རང་ལས་ངན་པ་བྱེད་ཁྱོ་གི་རྒྱུ་སོ་ཞིག་རེད། ང་གཉིས་ཤི་དུས་ད་ད་ལྟ་ཨ་མ་མཐོང་སོང་ཨ། ཤི་དུས་ག་འདྲའི་སྡུག་ཅག་ཤི་སོང་ཟེར་བ། དབུགས་འགྲོ་ལོ་མ་བྱས་བྱས་པས་དེ་ང་ལྟེམ་བཅུག་གི་ང་འཐེན་ད་ལབ་ནི་པས་དེ་དངངས་སྐྲག་དང་ཞེད་སྣང་གི་ལ་ཤི་སོང་ཨ། ཤི་ཚར་བ་ཡིན་ནའི་ལ་ད་པས་དེ་སེམས་སྤྲོ་མ་ཐུབ་བྱས་པས་དེ་ཨ་ནི་མི་མེད་བྱས་འདྲེ་མེད་བྱས་ད་ག་ན་མ་ད་དེའི་བར་དུ་དེ་འདུག་ལྷག་བྱས་དཀའ་ལས་ཞེ་པོ་འདུག་ཨ། ད་ང་གཉིས་གཉིས་རྒྱུ་དེ་ད་ཡག་ཤོས་བྱུང་ནས་མཆོད་འབུལ་བྱས། ང་གཉིས་དཀའ་ལས་བརྒྱབ་བྱས་ད་ལྷ་ས་དེ་བར་འགྲོ་མ་བྱུང་ནས་ང་གཉིས་ལུང་པ་འགྲོ་མ་བྱུང་ནས་ཨ་ནི་ཅིག་སོ་སོ་ང་གཉིས་དཀའ་ལས་བརྒྱབ་ཡིན་ན་འགྲིག་འགྲོ་རེད་ཟེར་བ། ང་གཉིས་ད་ལྟ་སྤུ་གུ་ནི་ཡོད་མ་རེད། ཁྱོ་ག་དེ་མི་ཁྱོ་ག་ཡག་པོ་ཞིག་ཡོད་ཟེར་བ། ཅོ་བསྟན་འཛིན་ལགས་ཀྱིས་ལྷ་མོའི་བཀའ་རྟགས་རེ་བྱུང་ན་འགྲིག་གི་རེད་ལ་འོང་འདུག་བྱས། མོ་རང་གི་ད་ཨ་མས་སྤྲད་རྒྱུ་བྲིས་ཞུ་འདུག་ག་འོང་དེ་ཡར་ཕུལ། དགོན་པ་ལ་ཡར་ཕུལ། འོང་འདུག་བྱས་ད་ག་ན་མ་ད། གཟུགས་པོ་ལ་དུག་ལོག་ཅིག་མ་ཤི་ཁོ་གཉིས་ལ་ཁྱད་སྐུ་ཅིག་ཁྱེར་ཡོད་མ་རེད་ས། ཚང་མ་བཞག་བཞག་ས་ཕ། ལོག་ཕྱིན་པ་རེད་ས། བུ་བསྟན་འཛིན་ནང་ལ་འདུག་བྱས་ན་བུ་བསྟན་འཛིན་ལུང་པ་ལ་འདུག་བསྡད་པ་རེད་ས། ད་ལབ་སང་ཕྱིན་པ་ད། ཁྱད་བཟོས་མ་རེད་བ་སོ་སོ་ལ། སོ་སོ་ལུང་པ་ལ་དེ་ཕྱིན། དེའི་རྗེས་ནས་ལྷ་ས་དེ་བ་ཕྱིན། ལྷ་ས་དེ་བ་ལ་ཁོ་གཉིས་གཉིས་ལས་ཀ་རེ་བྱས་འདུག་ཕྱིན། ཟ་ཁང་དེ་བ་ལས་ཀ་རེ་བྱས་ནི། ག་ལེ་ག་ལེ་འཚོ་བ་སྐྱིད་པོ་ཞིག་སྐྱེལ་བྱུང་བ་རེད་ས། ད་ལྟ་ཡིན་པས་ན་ཁོ་གཉིས་གཉིས་འཚོ་བ་སྐྱིད་པོ་བྱས་སེམས་པ་སྐྱིད་པོ་བྱས་ནི་ལྷོད་ལྷོད་བྱས་བསྡད་སྡོད་ས། རྒྱུ་དཔལ་འབྱོར་ཡག་པོ་ཆགས་པ་རེད་ཟེར་བ། ད་སོ་སོའི་ངོས་ནས་སེམས་པ་བཟང་པོ་བྱས། མི་ལ་གནོད་མ་སྐྱེལ། ཧམ་པ་མ་བྱས་བྱས། གཞན་པ་ཧམ་པ་ཚ་པོ་འདྲ་ཡིན་པས་ན་ཨ་མའི་རྒྱུ་ཡིན། སོ་སོའི་ཉ་བདག་པོ་རྒྱབ་བྱེད་ར་བ། མཆོད་འབུལ་འདྲ་བྱས། རྗེས་འཇུག་ཡག་པོ་འདྲ་བྱེད་མ་རེད་པ། ཡིན་ནའི་ཁོ་གཉིས་སེམས་པ་ཡག་པོ་ཡོད་རྒྱུ་སྤུ་གུ་ཡག་པོ་འདྲ་རེད་འདུག་ཨ། འོན་ཏེ་མཐའ་མའི་ཐག་གཅོད་དེ་ཁོ་གཉིས་གཉིས་འཚོ་བ་སྐྱིད་པོ་ཅིག་སྐྱེལ་རག་པ་རེད་ས། རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ། ནང་མི་རྦད་དེ་ཞི་བདེ་བག་ཕེབས་ཀྱི་འཚོ་བ་ཞིག་སྐྱེལ་བྱས་འདུག་བསྡད་བསྡད་པ་རེད་ས། འོན་ཀྱང་ཤ་ཁོ་ན་ཚོ་དེ་རིང་གི་སྒྲུང་གི་ནང་དོན་གཙོ་བོ་ལབ་དགོས་རེད། བསླབ་བྱ་འདི་ག་རེ་འདུག་ལབ་ན་ང་ཚོ་འཛམ་གླིང་འདི་ག་བསྡད་པའི་སྐབས་སུ་ཡིན་པས་ན་གཅིག་ནས་ང་ཚོ་མིའི་མི་ཚེ་འདི་རིང་པོ་རེད་ལབ་དགོས་རེད། ཡིན་ནའི་ལས་གཅིག་ནས་བཤད་ན་མིའི་མི་ཚེ་འདི་གཞི་མེད་ཨ་སྟོང་རེད་ཟེར་དགོས་རེད་པ། བྱས་ཙང་དེ་ཞུའི་བར་དུ་ལ་གཙོ་ཆེ་ཤོས་གལ་ཆེ་ཤོས་འདི་ག་རེ་འདུག་ལབ་ཡིན་ན་སོ་སོའི་གཡས་གཡོན་གྱི་གྲོང་པ་ཁྱིམ་མཚེས་དང་འཆམ་པོ་རེ་བྱས། དེ་ནང་བཞིན་གྱི་སོ་སོའི་བཟའ་མི་བུ་ཕྲུག་སོ་སོའི་ད་འཁྲིས་ཀྱི་མི་དེ་ཚོ་ལ་ཡག་པོ་རེ་བྱས་ན། ཨ་ནི་སོ་སོ་རྒྱུ་དཔལ་འབྱོར་ཞེ་དྲག་མེད་པ་ཡིན་ནའི་ལས་ཧ་གོ་བྱས་བསྡད་པ་ཡིན་ན་ཤི་དུས་ཙམ་པ་ཡིན་ན་ཁྱེར་ཡོད་མ་རེད་པ། རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་ལས། བྱས་ཙང་ཨ་ནི་དེ་ཞུའི་བར་དུ་སྡུག་ཅག་རྐྱང་བྱས། མི་ལ་མགོ་སྐོར་གཡོག་མི་ལ་ཁྲམ་པ་བྱས། མི་ལ་ངར་སྐད་བྱས། མི་ལ་དགྲ་ཟ་ཡ་སོགས་འདི་རྐྱང་བྱས་བསྡད་པ་ཡིན་ན་མཐའ་མའི་ཐག་གཅོད་ཤི་དུས་ཙམ་པ་ཤི་དུས་ཞེད་སྣང་ཚ་པོ་ཞེ་པོ་ཞིག་ནི་སྐྱེ་བ་སྐྱེ་གནས་ལ་འགྲོ་མ་ཐུབ་བྱས་པས་དེ་བར་དོ་དེ་བ་ལ་པས་དེ་ག་ན་མ་ད་འདྲེ་ལ་སྐྱེ་ཡ་བྱུས་པ། གསོན་འདྲེ་མ་ཆགས་ཡ་སོགས་ནི་ཞེད་སྣང་ཚ་པོ་འདི་ཞེ་པོ་ཞིག་འདུག་ཨ། བྱས་ཙང་ང་ཚོ་བོད་རིགས་ཀྱི་བོད་པ་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན། དེ་ཞུའི་བར་དུ་དངོས་གནས་སོ་སོའི་ངོས་ནས་དཀར་པོ་དགེ་བའི་ལས་གང་ཐུབ་ཐུབ་བྱས་བྱས་ནི། ད་ཕན་མ་ཐོགས་ནས་གནོད་མ་སྐྱེལ་གསུང་གི་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་གིས་དུས་ནས་དུས་རྟག་ཏུ། འོན་ཀྱང་ནང་ནས་སྐྱིད་ཤོས་རེད་ཤག་མིའི་མི་ཚེ་ཐུང་ཐུང་ཅིག་ནང་ལ་ནི་ཁ་བྲལ་སྣ་བྲལ་ས། མི་ལ་མགོ་སྐོར་བཏང་། མི་སྟ་རེ་གཞུ་ཨ་ཐུབ་བསམ། མི་ལ་སྡུག་ཅག་བྱེད་ཨ་ཐུབ་བསམ་ན་མཐའ་མའི་ཐག་གཅོད་དེ་འོང་རྒྱུ་རེད། སྒྲུང་གི་མི་སྣ་སྒྲུང་གི་མིང་དེ་ཚང་མ་ལ་ད་ག་སེ་བེད་སྤྱོད་བཏང་བ་རེད། གལ་སྲིད་ཁྱེད་རང་ཚོ་ཡང་མིང་སྒྲོལ་མ་ཡོད། ལྷ་མོ་ཡོད། བསྟན་འཛིན་ཡོད་པ་ཡིན་ན་ཁོང་ཁྲོ་ཟ་མ་གནང་ཨ། སྒྲུང་ནི་སྒྲུང་རང་རེད་པ། འོང་རྒྱུ་རེད། འདི་གནས་ཚུལ་དངོས་གནས་བྱུང་རྒྱུ་རེད་ས་རེད་པ། ག་ན་མ་ད་སྒྲོལ་མས་སོ་སོའི་ཁྱོ་ག་དང་བུ་མོ་དེ་ཟུར་ཟའི་དེ་གཉིས་ཀ་བསད་བཞག་ས་རེད་པ། མགོ་ལ་གྲི་བཙུགས། སྙིང་ལ་གྲི་བཙུགས་བྱས། གྲི་གང་བྱུང་མང་བྱུང་བཙུགས་བྱས། ཨ་ནི་སྒྲུང་ག་རེ་བཟོས་འདུག་ལབ་ན་ཁོ་གཉིས་གཉིས་བརླག་པ་རེད་ཟེར་བ། ཁོ་གཉིས་གཉིས་བྲོས་ཕྱིན་པ་རེད། ཡིན་ནའི་ལས་ད་མི་གྲོང་པའི་མི་ཚང་མ་ཡིད་ཆེས་རེ་ཆགས་བྱེད་དོ། འོ་ད་དེ་ཁོ་གཉིས་གཉིས་དངོས་གནས་ཁོ་ར་ད་དགའ་རོགས་རེ་ཅིག་བྱས་བྲོས་ཕྱིན་པ་རེད་ཟེར་འདུག་བྱས་ནས་ཁ་གདངས་སར་ཆགས་པ་རེད་ས། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཨ་ནི་རྗེས་ལ་དགེ་བཤེས་ལགས་དེ་གཟིགས་འདུག་བ། ཆུང་ཆུང་ཁོ་རང་ལོ་10་ཡིན་དུས་ཙམ་པས། མོས་བསད་བསྡད་འདུག་བ། བསད་བསྡད་རྒྱུ་དེ་སྐུ་ཞབས་ལགས་ཀྱིས་ཆུང་ཆུང་གི་དུས་སྤུ་གུ་རེད་པ། ཡང་གདོང་འདྲ་རེ་ཐུག་རེད་བསམ་མི་ཤེས། མི་རེད་བསམ་མི་འདུག་བ། ཡང་མཚན་གྱི་ལ་འདྲེ་ནམ་ཕྱེད་རྒྱ་བའི་རྒན་གོག་ལ་དེ་འདྲའི་མི་བསད་བསྡད་མཁན་སོང་འདྲ་ད་དཀོན་པོ་རེད་པ། ཡང་འོང་འདི་ཙམ་ད་ཏིས་ཏིས་ཡོང་གི་རེད་པ། ང་ཚོའི་བོད་པའི་ནང་སྤྱི་ཚོགས་ནང་ཡིན་པའི་ནས་ལས་བ་སྡུག་ཅག་འདྲ་ཡོད་རེད་པ། མི་རེ་ཟུང་རེ་ཟུང་ཡོད་རེད་པ། སེམས་པ་ནག་པོ། མི་ལ་མགོ་བཏོན་གཡོག་མཁན། སོ་སོའི་སྒེར་དོན་ཆེད་དུ་གཞུང་དོན་བྱམས་པ་བྱེད་མཁན་ཅིག་རྐུབ་བཀྱག་ཚ་པོ་བཟོ་མཁན་ཅིག་ཡོད་རེད་པ། འོང་དེ་རེད་ཤག་ཨ་ནི་དེ་རིང་སྒྲུང་བཤད་དེ་མཚམས་བཞག་ཡིན། ཁྱེད་རང་ཚོ་སྒྲུང་འདི་སྙན་པོ་བྱུང་ཡོད་པའི་རེ་བ་ཡོད། སྒྲུང་རིང་པོ་ཆགས་སོང་བསམ་སོང་། ཨ་ནི་རྗེས་མའི་ལེ་ཚན་ནང་གལ་སྲིད་ཁྱེད་རང་ཚོ་སྒྲུང་གསན་འདོད་ཡོད་པ་ཡིན་ན་ཨ་ནི་བ་དེ་མཆན་བཀོད་གནང་དང་། གུས་མོས་ཡང་སྒྲུང་བཤད་ཡོད་རེད་པ། འོང་དེ་ཤག་ཨ་ནི་དེ་རིང་ལེ་ཚན་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།